ཚོགས་པའི་དུས་འདིར། བཀའ་ཤོག་གི་དོན་ཚན་དང་འབྲེལ་བའི་འགྲེལ་བཤད་དུམ་གྲ་ཅིག་ཞུ་ནི་ཡིན། དེ་ཡང་དཔལ་འབྲུག་པ་རིན་པོ་ཆེ་མཐུ་ཆེན་ཆོས་ཀྱི་རྒྱལ་པོ་སྐྱབས་མགོན་ངག་དབང་རྣམ་རྒྱལ་མཆོག་གི་གདན་ས་ཆེ་བ་བཞི་ལྡན་གྱི་བདག་ཉིད། ད་རྟེན་འབྲེལ་ག་ཅི་རེ་བརྩིས་ཏེ་འབད་ས་ཅི་རུང་སྔར་སྲོལ་ལུ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ལས་སྦེ་བཤད་པའི་ཆེ་བ་བཞི་ལྡན་ཟེར་མི་འདི་ཧེ་མ་ཡོད་ར་མེད། ཨ་ནི་ད་ལྟོ་ང་རའི་གི་སེམས་ལུ་དེ་ལས་གསརཔ་དྲན་དྲན་ཅིག་ཨིན། ཡང་ཅིན་མི་དེ་དུས་བབ་ལུང་བསྟན་འོང་། དེ་དོན་དག་དེ་ཐད་ཐོག་ཏུ་ཡོད་ནོ་ཅིག་ཡོད། དང་པ་བླ་མའི་ཆེ་བ། དང་པ་གནས་ཀྱི་ཆེ་བ། གཉིས་པ་བླ་མའི་ཆེ་བ། གསུམ་པ་དགེ་འདུན་གྱི་ཆེ་བ། བཞི་པ་ཡོན་བདག་གི་ཆེ་བ། ཨ་ནི་ལུ་ཆེ་བ་བཞི་ལྡན། དང་པ་གནས་ཀྱི་ཆེ་བ་འདི་ག་ཅི་ཨིནམ་ཟེར་བ་ཅིན། ང་བཅས་སྤུངས་ཐང་བདེ་བ་ཆེན་པོའི་ཕོ་བྲང་འདི་ཕྱི་ལྟར་དུ་འབད་བ་ཅིན་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་གདན་ས་འབྲུག་ར་ལུང་དཔལ་མེ་ཏོག་མདངས་དྲུག་གི་དགོན་པ་འདི་དང་དབྱེར་མ་མཆིས་པ་འདི་རྒྱུ་མཚན་ཡོད། ང་བཅས་ཀྱི་ས་གནས་ར་ལུང་གི་རི་རྒྱུད་མ་ཆད་པ་ཨིན་པ། འདི་ནང་གི་བླ་མ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་དང་བླ་མ་ངག་དབང་རྣམ་རྒྱལ་དེ་ཐུགས་ཀྱི་ངོ་བོ་གཅིག་ཨིན་པ། འདི་ནང་གི་ཆོས་འདི་ཡང་དཔལ་ལྡན་འབྲུག་པའི་ཆོས་ཐུན་མོང་མ་ཡིན་པ་དར་བའི་ཆ་ལས་དེ་འདི་ལུ་རྒྱུ་མཚན་འདུག། དེ་ལས་ནང་ལྟར་དུ་འབད་བ་ཅིན་ཐུགས་རྗེ་ཆེན་པོའི་ཞིང་ཁམས་རི་བོ་གྲུ་འཛིན་གྱི་ཕོ་བྲང་ཟེར་རུང་འདྲ། པོ་ཏ་ལ་ཟེར་རུང་འདྲ། འདི་ཡོངས་གྲགས་ཨིན་པས། ག་ར་གིས་སླབ་སྲོལ། གསང་བ་ལྟར་དུ་འབད་བ་ཅིན་བདེ་བ་ཅན་གྱི་ཞིང་ཁམས་དབུས་ཨིན། དེ་རྒྱལ་སྲས་བསྟན་འཛིན་རབ་རྒྱས་ཀྱི་རྣམ་ཐར་ནང་ཁོང་གིས་འོད་གསལ་གྱི་སྣང་ཆ་ལུ་བདེ་བ་ཅན་གྱི་བཀོད་པ་སྦེ་གཟིགས་ཏེ་ཤུལ་ཤུལ་ད་ཁོ་ན་ཁ་ཅིག་བདེ་བ་ཅན་ལ་ཨིན་པས་སྨ་རེ་གསུངས་པའི་རྣམ་ཐར་ནང་དངོས་སུ་ཡོད། དེ་ལས་ད་སྔགས་ཐུན་མོང་མ་ཡིན་པ་ལྟར་དུ་འབད་བ་ཅིན་གདོད་ནས་གྲུབ་པའི་དུར་ཁྲོད། དེ་ལས་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་། ད་འདི་ཡང་ཡོངས་གྲགས་ལུ་སླབ་སྲོལ་འདུག། དེ་ད་ལྟོ་གསརཔ་ཞུ་ཞུཝ་ཅིག་ག་ནི་ཡང་མེན། ཨ་ནི་འབདཝ་ད་ད་དང་པ་གནས་ཀྱི་ཆེ་བ་དེ་ཨ་ནི་ཨིན། ད་འདི་ལུ་གནས་ཕུན་སུམ་ཚོགས་པ་དེ་འདི་ནང་ལུ་ཚང་པས། དེ་ལོགས་སུ་ཞུ་དགོཔ་མིན་འདུག། གཉིས་པ་བླ་མའི་ཆེ་བ། དཔལ་འབྲུག་པ་རིན་པོ་ཆེ་ངག་དབང་རྣམ་རྒྱལ། དུས་གསུམ་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་རང་གཟུགས། དེ་འཕགས་པ་འཇིག་རྟེན་དབང་ཕྱུག་གི་དེ་རྣམ་རོལ་ཡིན་པ་ཡོངས་གྲགས་ཨིན་པས། ཨིནམ་ད་ལུ་འདི་ལུ་སྤངས་རྟོགས་ཀྱི་ཡོན་ཏན་གནམ་མེད་ས་མེད་མེད་པ་ཡང་སྤྲུལ་གཞི་འཇིག་རྟེན་དབང་ཕྱུག་ཨིན་པ་ཙང་། དེང་སང་ང་བཅས་ར་ག་ཅི་ར་འབད་ས་ཅི་རུང་སྤྲུལ་སྐུ་འདི་ལུ་ཡོན་ཏན་ཡོད་མ་དགོ་པར་ཡང་སྐུ་གོང་མའི་གི་སྤྲུལ་གཞི་འདི་གི་མཚན་བཏོན་ཡི་བཏོན་ཡི་འདི་གི་ཡོན་ཏན་འདི་ཡོད་ཤག་ཤག་སྦེ་འབད་དོ་བཟུམ་སྦེ་མེན་པས། བླ་མ་ངག་དབང་རྣམ་རྒྱལ་ལུ་འཇའ་ལུས་ཀྱི་གྲུབ་བརྙེས་རིག་འཛིན་སྤྱི་དང་སྤངས་རྟོགས་མཉམ་པའི་ཁར་ལུ་ཁྱད་པར་ཐུན་མོང་མ་ཡིན་པ་ག་ཅི་འདུག། ཕྲིན་ལས་ཀྱི་ཆེ་བ། ང་བཅས་ར་རྒྱལ་ཁབ་གཞན་ལུ་དྲག་པོའི་སྟོབས་ཤུགས་ཀྱིས་དབང་བསྒྱུར་ཏེ་གི་རྒྱལ་ཁབ་བཟུང་ཡི། དེ་ལས་འདི་བཟུམ་སྦེ་གཞན་གྱི་དབང་བསྒྱུར་གྱི་རྒྱལ་ཁབ་དེ་ལོག་སྟེ་གི་རང་དབང་རང་བཙན་ཕུལ་མི་རྒྱལ་ཁབ་བཟུང་ཡི། ད་འདི་བཟུམ་སྦེ་རྒྱ་ནག་བཟུམ་སོག་པོ་བཟུམ་གྱི་དེ་ལས་དབང་བསྒྱུར་ཏེ་གི་ལོག་སྟེ་བླ་མ་ལུ་དད་པ་འབད་དེ་གི་ཕུལ་ཏེ་གི་དབང་བསྒྱུར་མི། དེ་འདི་ཡང་ལོ་200་དེ་རེ་བསྐྱངས་པའི་མཐའ་མ་ལུ་ད་རུང་གི་ཉམས་ཤོར་འགྱོ་དོ་བཟུམ་མེན་པ། བླ་མ་ངག་དབང་རྣམ་རྒྱལ་དྲག་པོའི་སྟོབས་ཤུགས་ཅན་ཅིག་མེན་པས། གྲྭ་པ་གྲྭ་རྐྱང་ཅིག་ཨིན་པས། ཏེ་ཨ་ནི་ལྷ་དང་བླ་མའི་ལུང་བསྟན་དུས་བབས་ཏེ། དེ་ལུ་དཔལ་ཡེ་ཤེས་མགོན་པོ་གིས་སྡོང་གྲོགས་མཛད། དཔལ་ཡེ་ཤེས་མགོན་པོ་གིས་དེ་ལས་ཞིང་གི་མངའ་འབངས་སུ་ཕུལ། ཁོ་ར་གིས་ཆོས་སྲིད་ལུགས་གཉིས་ཀྱི་སྒོ་ལས་སྦེ་དེ་ལས་དེ་ཐམས་ཅད་ཆོས་སྲིད་གདུགས་དཀར་གཅིག་གི་དེ་དབང་དུ་བསྒྱུར། འདི་དག་ལོ་ངོ་300་ཐམ་པ། ལོ་ངོ་300་ཐམ་པ་གི་རྒྱབ་ལས་ཡང་ཉམས་ཉེས་མེད་པ་བཞིན་དུ་ད་རུང་འདི་གི་འཕྲོ་མཐུད་དེ་གི་བཟུང་མི་སྤྲུལ་པའི་ཆོས་རྒྱལ་རིམ་པ་བཞིན་དུ་བྱོན་ཏེ་གི་དེ་ཚུ་གིས་སྔར་ལས་ལྷག་པ་སྦེ་དེ་ལས་དེ་ཞབས་ཏོག་ཞུ་མི་ཐོན་མི་འདི་ད་ང་བཅས་འཛམ་གླིང་རྒྱ་དཀར་ནག་གླིང་ཆེན་གླིང་ཕྲན་གྲངས་ཀྱིས་མ་ཆོད་པ་ཅིག་ཡོད་མི་ནང་ལུ་རྩ་ལས་ར་མེད་ཟེར་སླབ་སྟེ་གི་ཏེ་ཁ་ཚོན་གཅོད་རུང་ཡང་ དེ་ཅི་ཚུགས་ཙམ་ཅིག་ཡིན་པས་ཞུ་ནི་ཡིན། ལ་ལ་གིས་ལོ་300་དེ་ཅིག་ལས་ཏེ་བླ་མ་ངག་དབང་རྣམ་རྒྱལ་གྱི་གདུལ་བྱ་དེ་རྫོགས་སོཔ་བཟུམ་སྦེ་ཤེས་མི་ཡོད་དེ་འབད་ས་ཅིག་རུང་འདི་རྫོགས་སོཔ་ཨིནམ་འདྲཝ་ཅིག་འབད་ས་ཅིན་ཨ་ནཱ་ལས་ཚུར་གྱི་འཕྲོ་མཐུད་མི་གི་སྤྲུལ་པའི་ཆོས་རྒྱལ་འདི་བྱོནམ་ད་ཧེ་མ་དང་རྩ་ལས་མ་འདྲཝ་གླིང་འགྱུར་ཅིག་སྲོལ་བཙུགས་དགོ། ཏེ་དེ་མ་ཡིན་པ་བླ་མ་ངག་དབང་རྣམ་རྒྱལ་གྱི་མཛད་སྲོལ་གཞིར་བཞག་སྟེ་གི་འདི་ལུ་ཡར་རྒྱས་གོང་འཕེལ་བཏངམ་ད་ཏེ་བླ་མ་ངག་དབང་རྣམ་རྒྱལ་གྱི་མཛད་པ་འདི་རྩ་ལས་ར་མ་རྫོགས། ད་དེ་ལྟ་བུའི་བླ་མ་ངག་དབང་རྣམ་རྒྱལ་ཕྱི་ལྟར་དུ་དེ་ལས་ཏེ་ཁོ་ར་ཐུགས་དམ་ཟུང་འཇུག་ཆེན་པོའི་ངང་ལུ་བཞུགས་ཏེ་དེ་ལས་དངོས་སུ་བཞུགས་པ་དང་འདྲ་བ་སྦེ་ཏེ་སྐུ་གདུང་བྱིན་གྱིས་བརླབས། ཏེ་ཁོ་ར་དངོས་སུ་བཞུགས་བཞུགསཔ་བཟུམ་ཅིག་ར་ཨིན། དེ་ལས་འདི་གུ་ལུ་ཁོ་ར་གི་དེ་ལས་ཐུགས་རྗེ་སྨོན་ལམ་བྱིན་རླབས་ལས་བརྟེན་ཏེ་གི་ཏེ་ཕྱི་ལྟར་སྣང་དུ་བསྟན་པ་འཛིན་མི་དེ་ལས་བླ་སྤྲུལ་སྐྱེས་ཆེན་ཏེ་འདི་ནང་ལུ་མཁན་རབས་རིམ་བྱོན་དེ་ལས་རྒྱལ་བ་རིགས་ལྔ་གི་དེ་ལས་སྐུ་ཚབ་དེ་ལས་སློབ་དཔོན་ལྷན་རྒྱས་ལྔ་དང་བཅས་པ་འདི་ཨ་ནི་བླ་མའི་ཆེ་བ་ཟེར་ཞུ་ནི། ད་སྟོན་པ་ཕུན་སུམ་ཚོགས་པ་འདི་ལས་ལོགས་སུ་མིན་འདུག། གསུམ་པ་དགེ་འདུན་གྱི་ཆེ་བ། ད་གཞན་ཁར་འབད་བ་ཅིན་ད་ཕྱི་སོ་སོར་ཐར་པའི་གི་ཐེག་ཆེན་གྱི་སྒོ་ལས་དེ་ལས་ཕ་རོལ་ཏུ་ཕྱིན་པའི་གི་ད་གཞུང་འཆད་ཉན་གཙོ་བོར་བཏོན་ཏེ་གི་བཞུགས་མི་གི་ཆོས་སྡེ་ལེ་ཤ་ཡོད། ལ་ལུ་ཅིག་སྔགས་ཀྱི་སྒོ་ལས་ཏེ་སྔགས་ཀྱི་བསྐྱེད་རྫོགས་ཉི་ཚེ་བ་རེ་བཅངས་ཏེ་གི་ཡོད་མི་དེ་ཡང་ཡོད། ད་ད་ལྟོ་ང་བཅས་ཀྱི་དེ་ཏེ་ཕྱི་སོ་ཐར་ནང་བྱང་སེམས་དེ་ལས་གསང་བ་སྔགས་དེ་ལས་གསང་བ་རང་བཞིན་གཤེགས་པའི་གནས་ཟེར་ཏེ་ཞུ་བའི་མདོར་བསྡུ་བ་ཅིན་ཨ་ནི་ཏེ་སྡོམ་པ་གསུམ་གྱི་སྒོ་ལས་དེ་ལས་ཏེ་ཉམས་སུ་ལེན་པའི་གི་གསུམ་ལྡན་རྡོ་རྗེ་འཛིན་པ་ཆེན་པོའི་གོ་གནས་བདག་གིར་བཞེས། དེའི་མཐུ་ལས་དེ་ལས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་འབད་མི་ཏེ་འཕགས་པའི་གནས་བརྟན་16་གི་སྐུ་ཚབ་འཛམ་གླིང་རྒྱན་མཆོག་གི་སྐུ་ཚབ་གནས་བརྟན་དང་དེ་ལས་མཁན་ཆེན་མཁན་ཆུང་དཔག་ཏུ་མེད་པ་ཅིག་ཐམས་ཅད་འབྱུང་བའི་གི་བསྟི་གནས་དམ་པར་གྱུར་པ་དེ་ཨ་ནི་དགེ་འདུན་གྱི་ཆེ་བ་ཨིན། ད་འདི་ལུ་ཆོས་ཕུན་སུམ་ཚོགས་པ་དང་འཁོར་ཕུན་སུམ་ཚོགས་པ་འདི་ནང་ལུ་ཚང་། དེ་ལས་ལོགས་སུ་མིན་འདུག། བཞི་པ་ཡོན་བདག་གི་ཆེ་བ། ད་ཡོན་བདག་དད་པ་ཅན་ཕོ་མོ་ད་འཇིག་རྟེན་ཕལ་པ་རེ་ཟུང་ཙམ་ཅིག་མ་ཡིན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་བཞིན་མི་ཡི་རྫུ་ལ་ཞུགས་པ། དེ་ལས་ཨོ་རྒྱན་པདྨའི་ལུང་གིས་ཟིན་ཏེ་ད་སྤྲུལ་པའི་ཆོས་ཀྱི་རྒྱལ་པོ་དབང་ཕྱུག་རྒྱུ་ཆེན་རྒྱལ་པོ་རིམ་བྱོན་དང་དེ་ལས་ཡུམ་སྲས་སྐུ་འཁོར་བློན་འབངས་དང་བཅས་པ་ཐམས་ཅད་ཀྱིས་ཕྱག་མཆོད་ཀྱི་ཡུལ་དུ་སྤྱི་བོར་བཀུར། ཏེ་རང་གི་བུ་གཅིག་གི་བཞིན་དུ་ཏེ་བྱམས་པའི་བརྩེ་བས་བསྐྱངས་ཏེ་གི་དེ་ལས་ཡོན་སྦྱར་ལྟ་བུ་ན་བུ་དེ་སྦེ་འབད་མི་དེ་ཏེ་ཡོན་བདག་གི་ཆེ་བ་ཨིན། ཨ་ནི་འདི་ལུ་ཏེ་ཆེ་བ་བཞི་ལྡན། ད་དེ་སྦེ་ཨིནམ་ད་ང་བཅས་ར་གི་ལ་ལུ་གིས་ད་གཞན་ལུ་དེ་བཟུམ་གྱི་ཁྱད་ཆོས་མེད་པས་ན། སྤྲུལ་པའི་ཆོས་རྒྱལ་གྱིས་ཏེ་གཞན་ལུ་ཡོན་བདག་མི་མཛད་པས་ན་ཟེར་བའི་གི་ཏེ་དེ་བཟུམ་མའི་གི་རྣམ་གཞག་དགག་པ་ཏེ་རྐྱབ་ནི་ཡང་མེན། ད་ང་བཅས་ཆེ་བ་བཞི་ལྡན་གྱི་བདག་ཉིད་མཆོག་ཏུ་གྱུར་པ་ཅིག་ཨིན་མས་ཟེར་ད་གཞན་ལུ་དམའ་འབེབས་རང་ང་རྒྱལ་བསྐྱེད་ནི་ཡང་མེན། རང་རང་སོ་སོ་ལུ་དམིགས་བསལ་གྱི་ཆེ་བ་དེ་ག་ཅི་བཟུམ་ཡོད། གཙོ་བོ་རང་རང་ལུ་ཡོད་པའི་གསེར་འདི་ངོ་ཤེས་ཏེ་བེད་སྤྱོད་བཏང་སྟེ་རང་གི་དབུལ་བ་འདི་སེལ་དགོ། གསེར་རང་ལུ་ཡོད་པ་མ་ཤེས་པར་རང་གི་གསེར་འདི་གཙང་བཞག་གཞན་ལུ་སེམས་ཤོར་སྡོད་པ་ཅིན་རང་གི་དབུལ་བ་སེལ་མི་ཚུགས། རང་ལུ་ཡོད་པའི་ནོར་བུ་འདི་རང་གིས་ནོར་ཉམས་བཅུག་དགོ། ནོར་བུ་རང་ལུ་ཡོད་པ་ནོར་བུས་ནོར་ཉམས་མ་བཅུག་པ་ཅིག་འབད་ས་ཅིན་དོན་དག་མེད། ཨ་ནི་ཧ་གོ་ནི་གི་དོན་ལས། ཨ་ནི་ཧ་གོ་དགོ་ཅིག་འབད་ས་ཅིན་ང་བཅས་འདི་ནང་ལུ་སྐྱེས་པ་ཙམ་གྱིས་སྐལ་བ་བཟང་བཏུབ་པས། དེ་ཅིག་ར་ཨིན། འདི་ལས་ལྷག་པ་མིན་འདུག་མནོ་མི་འདི་ཏེ་ག་ར་གི་ཐུགས་ལུ་མཁྱེན་དགོ་ཟེར་ཞུ་ནི་ཨིན། ད་ནི་ག་དེ་ཨིནམ་ཟེར་བ་ཅིན་སྤུངས་ཐང་བདེ་བ་ཆེན་པོའི་ཕོ་བྲང་གི་དགེ་འདུན་པ་རྣམས་ཀྱིས་ཉམས་བཞེས་ཕ་ཆོས་གདམས་ངག་སྡོང་པོ་སུམ་སྒྲིལ་དང་བུ་ཆོས་གར་ཐིག་དབྱངས་གསུམ་དུ་གྲགས་པ་གཉིས་ལས། ད་ནི་ང་བཅས་ཧེ་མ་ལས་ར་ཏེ་བཤད་སྲོལ་ཡོད། གཉིས་ཡོད་པའི་ནང་ལས་གཙོ་བོ་བསྟན་པ་སྲུང་བའི་ཆེད་གར་ཐིག་དབྱངས་གསུམ་གྱི་སྒོ་ནས་བསྟན་པ་འཛིན་པའི་སྐྱེས་བུ་གཞུང་སྦུག་འགྲེལ་པའི་སྡེ་ཞེས་གྲགས་པ་དོན་དང་ལྡན་པ་འདི་ཉིད་ཟེར། ད་ཨ་ནཱ་གཙོ་བོ་ཟེར་མི་འདི་གིས་ད་གོ་རྒྱུ་ལེ་ཤ་ཡོད། ད་ལྟོ་ ཕ་ཆོས་གདམས་ངག་སྡོང་པོ་གསུམ་དྲིལ་རྩ་ལས་ཉམས་སུ་མ་ལེན་པ་ག་ཏེ་ཡང་གསུམ་ཙམ་ཅིག་ན་བཟོ་ཅི་མེན། དེ་གཉིས་ཆ་ར་ཉམས་བཞེས་མཛད་པའི་ཨིན་ད་ལུ་གཙོ་བོ་ག་ཏེ་ཡང་གསུམ་བསྟེན་པའི། ད་ག་ཅི་སྦེ་དེ་བསྟེན་དགོཔ་སྨོ་ཟེར་བ་ཅིན་བསྟན་པ་སྲུང་བའི་ཆེད། ཏེ་ད་ང་བཅས་ཀྱི་ད་སྒྲུབ་མཆོད་ལེ་ཤ་ཡོད་པའི་གྲས་ལས་ད་སྦོམ་ཤོས་འདི་རྒྱུ་ཡང་སྒྲུབ་མཆོད་ཨིན་པས། དཔལ་ཡེ་ཤེས་མགོན་པོའི་རྒྱུད་གསུངས་པའི་སྐབས་སུ་མགོན་པོ་འདི་སངས་རྒྱས་ཀྱི་བསྟན་པ་འཛིན་པ་དང་སྐྱོང་བ་དང་སྤེལ་བ་དང་སྲུང་བ་རྣམས་ཀྱི་ནང་ལས་སྲུང་བ་ལུ་བསྔགས་པ་ཨིན་མས། ད་ལྟ་དཔལ་ལྡན་ལྷ་མོའི་སྤྱན་སྔའི་སྐབས་སུ་སངས་རྒྱས་བསྟན་པ་སྲུང་བ་དང་འགྲོ་ཀུན་བདེ་ལ་འགོད་པའི་ཕྱིར། དཔལ་ལྡན་ལྷ་མོ་གཤེགས་སུ་གསོལ་ལོ། ཨ་ནི་གཙོ་བོ་བསྟེན་ད་ལུ། དེ་གཙོ་བོ་བསྟན་པ་སྲུང་བའི་ཆེད་གར་ཐིག་དབྱངས་གསུམ་གྱི་སྒོ་ནས་བསྟན་པ་འཛིན་པའི་རྒྱལ་པོ། ད་ནི་གཙོ་བོ་གཞུང་སྦུག་དྲིལ་བའི་སྡེ་ཟེར་མི་དེ་ག་ཅི་ཨིན་སྨོ་ཟེར་བ་ཅིན་དེ་གཙོ་བོ་བསྟན་པ་སྲུང་མི་ཨིན། འཛིན་པ་དང་སྐྱོང་བ་སྤེལ་བ་ཡང་ཨིན། ལྷག་པར་དུ་བསྟན་པ་སྲུང་མི་ཨིན་ཟེར་མི་གི་དགོས་ཆེད་དེ་ཨ་ནི་གི་སྟོན་ཚུལ་ཨ་ནི་ཤེས་དགོ། ད་འདི་ལུ་སྔོན་གོང་ལས་ཨ་ནི་གཞི་བཙུགས་མཛད་མི་རྩ་ཆེ་དྲགས་སྦེ་མཛད་དེ་གི་གཞི་བཙུགས་མཛད་མཛདཔ་ཨིན་པས། ཏེ་ཕྱག་སྲོལ་ཐུན་མོང་མ་ཡིན་པ་བྱུང་བྱུངམ་ཨིན་པས། དེ་ལས་བ་ནག་པོ་ཚུ་གིས་གནམ་མེད་ས་མེད་ཏེ་འདི་ལུ་གཅེས་སྤྲས་མཛད་པའི་ཚུལ་འདི་ཏེ་ང་བཅས་ཀྱིས་ད་ལྟོ་རྗེས་དཔག་གི་ཚོད་ཙམ་ཅིག་མ་གཏོགས་མངོན་སུམ་དུ་མཐོང་བ་དང་ཐོས་པའི་ཡུལ་དུ་མ་གྱུར་ནི་འདི་གིས་ཏེ་ཞུ་ས་མིན་འདུག། ད་ང་བཅས་ཀྱིས་ཤེསཔ་འདི་ག་དེམ་ཅིག་ལས་ཚུར་ཤེས་ཅི་ཟེར་བ་ཅིན་རྗེ་ཉི་ཟེར་སྤྲུལ་སྐུ་ཁྲི་ཐོག་ལུ་བཞུགས་པའི་སྐབས་ལས་ཚུར་ཤེས། རྗེ་ཉི་ཟེར་སྤྲུལ་སྐུ་གིས་གནམ་མེད་ས་མེད་སྦུག་དྲིལ་བའི་སྡེ་འདི་ལུ་གཅེས་སྤྲས་བརྩི་བཀུར་དེ་ལས་སྦོམ་མཛད་ནུག། ཏེ་ད་ང་བཅས་ར་མིག་གིས་མཐོང་ཚུལ་གྱིས་ཏེ་བཟང་ངན་ཕྱེ་མི་ཚུགས་པས། ད་ང་ར་བཟུམ་ཅིག་དཔྱད་བལྟ་བ་ཅིན་དཔེར་ན་རྗེ་གི་ཨ་ནི་སྦུག་དྲིལ་བའི་སྡེ་ནང་ལས་ག་དེ་ཡང་ད་དགོན་པ་དཔེ་ཆ་ལྟ་བ་ཨིན་རུང་ཐུན་བཏང་པ་ཨིན་རུང་ག་ཅི་ཐོན་རུང་ཏེ་ཐུགས་མ་མཉེས་རྩ་ལས་བཏང་མ་བཏུབ། ཨ་ནི་བཏང་མ་བཏུབ་མི་འདི་ལུ་དགོས་པ་སྦོམ་འདུག། ག་ཅི་སྦེ་ཟེར་བ་ཅིན་དེ་ནང་ལས་ཡར་སོང་པ་ཅིན་འདི་གི་ཕྱི་ཁར་འགྱོ་ཐོས་བསམ་སྒོམ་གསུམ་སྦེ་ཕན་ཐོགས་རུང་ཐོགས་མ་ཐོགས་རུང་མ་ཐོགས། ཨ་ནི་འདི་འདི་ནང་ལུ་མ་པ་ལས་ལོག་མི་ཕོད་པས། ལོག་མ་ཕོད་པའི་སྒོ་ལས་མ་ཕོད་མ་ཚད་མར་ཡོད་མི་རིམ་པ་བཞིན་དུ་འཁྱིད་ཡར་སོང་སྦེ་སྦེ། ཨ་ནི་མར་ཡོད་མི་དེ་ལས་ལྕོགས་གྲུབ་ཡོད་མི་ཚ་ཁ་ཚུད་མི་ཡར་སོང་པ་ཅིན་གནམ་མེད་ས་མེད་ཐབས་ཆག་པས། ཚ་ཁ་མ་ཚུད་མི་ཅིག་ཡར་སོང་སྟེ་འབད་རུང་ཡང་དེ་གི་ས་གོ་སྲུང་ནི་ལུ་གནམ་མེད་ས་མེད་གནོད་འབྱུང་མས། ཨ་ནི་འབདཝ་ད་དེ་མར་ཡོད་མི་དེ་འབྲིང་འབྲིང་སྦེ་བདག་འཛིན་འབད་དེ་མར་ཡོད་མི་ཆ་ཁྱབ་ལུ་ཐོས་བསམ་སྒོམ་པའི་ཡོན་ཏན་ཡོད་དང་མེད་པ་ལུ་མ་ལྟོས་པར་ཏེ་བན་དེ་འབྲི་འོང་ནས་སངས་རྒྱས་ཟེར་བའི་གི་བཤད་སྲོལ། ཏེ་ང་བཅས་ར་འབྲུག་དང་བོད་དང་གྲྭ་ཚང་སྒྲིག་ལམ་གཙོ་བོ་བསྟེན་མི་ཚུ་ལུ་ཏེ་བཤད་སྲོལ་ཡོད། བན་དེ་འབྲི་འོང་ནས་སངས་རྒྱས། ད་ཅི་གོ་གོ་འོང་། ང་བཅས་ར་ནཱ་བཟུམ་ཅིག་འབད་ས་ཅིག་རུང་འཇིག་རྟེན་དབང་ཕྱུག་བྱང་ཆུབ་ཀྱིས་དེ་ལས་སངས་རྒྱས་པའི་ཟེར་བཤད་སྲོལ་ཡོད་པ། ཨ་ནི་ཚུ། ཐ་ན་རྗེ་ཁྲི་ལས་དགོངས་ཞུ་སྟེ་གི་ཟུར་ཁར་བཞུགས་ཏེ་འབད་རུང་ད་སྐུ་མདུན་ལུ་དགེ་སློང་ཅིག་བཅར་ག་ལས་འོངམ་ཟེར་དྲི་བ་གསུངས། ང་དགོན་པ་ལས་འོངས་པས་ཟེར་ཞུ་བ་ཅིན་རྫོང་ནང་ལུ་མི་མ་ལངམ་པར་སྡོདཔ་ད་ཁྱེད་དགོན་པ་ལས་ཡར་འཛུལ་ཏེ་ཟེར་བཀའ་བཀྱོན་གནང་བའི་ལོ་རྒྱུས་གོ་ཡི། ཏེ་ཨ་ནི་ད་ཧེ་མ་ཧེ་མ་ང་བཅས་ར་གི་སྔར་སྲོལ་གཞིར་བཞག་གི་ལམ་ལུགས་སྐྱོང་བའི་གི་རྒྱུ་ཨིན་པས། ཏེ་འདིའི་སྐབས་ལུ་ཕྱི་ཁ་ལུ་བཤད་གྲྭ་ཟེར་རུང་སྒྲུབ་གྲྭ་ཟེར་རུང་ང་བཅས་ནཱ་གཞུང་ལུགས་ཟེར་རུང་ཤར་ལྷོ་ནུབ་ག་དང་གསར་མ་རྙིང་མ་ཡོད་ཚད་མེད་ཚད་བསྡོམས་རྟ་མགོ་ཕུད་རྡོག་གཅིག་ལས་ཡོད་ར་མེད། ཏེ་དེ་ང་བཅས་མངོན་སུམ་དུ་མཐོང་ས་ཨིན། ད་ཨ་ནི་གི་སྐབས་དེ་ཅིག་ལས་དེ་ལས་ང་བཅས་ཀྱི་གྲྭ་ཚང་འདི་ད་མི་འབད་བ་ཅིན་ནདཔ་ཤ་ཉམས་ཁྲག་ཉམས་ཟུངས་ཉམས་སྟོབས་ཉམས། ད་ཕྱི་གི་པགས་ཀོ་ཙམ་ཅིག་གུ་ལྷོད་སོ་དོ། པགས་ཀོ་ཙམ་ཅིག་གུ་ལྷོད་སོ་སྟེ་ད་ནི་ང་བཅས་ར་མི་དབང་མངའ་བདག་རྒྱལ་པོ་གནམ་མེད་ས་མེད་ཐུགས་ཚ་གྱང་བཞེས། ང་བཅས་འབྲུག་ལུང་པའི་གི་བསྟན་པའི་རྩ་བ་བདེ་སྐྱིད་ཀྱི་རྩ་བ་ཡོད་ན་མེད་ན་འདི་གཞུང་དང་ཨ་ནི་ཐུགས་བཞེད་གནང་སྟེ། དེ་ལས་ཡང་དགོན་པ་ལུ་ཡོད་མི་གི་བླམ་སློབ་དཔོན་གྲྭ་རིགས་གྲྭ་སེར་མར་བཀུག། དེ་ལས་བརྟག་དཔྱད་འབད། དེ་ལས་ག་དྲག་ག་དེ་ལས་ད་ཨ་ནི་ཚུ་ནང་ལས་ཏེ་གོ་གནས་དེ་ལས་གསར་བསྐོ་ཡང་མཛད་ནུག། ཏེ་ཨ་ནི་ཅིག་གི་མཚམས་ལུ་ཏེ་ང་བཅས་ར་རྩ་བའི་བླ་མ་ད་སྐྱབས་རྗེ་བསྟན་འཛིན་དོན་གྲུབ་ཆོས་འབྱུང་ཨིན། ཨ་ནི་རྡོ་རྗེ་སློབ་དཔོན་སྦེ་ལོ་གཅིག་བཞུགས་ཅི། ཨ་ནི་གི་སྐབས་ལས་ད་འདི་མཛད་མི་འདི་ད་ང་བཅས་ཀྱི་ བསླབ་མི་ཚར་ཞུ་མི་ཚར། ད་དུང་ངོ་སྤྲོད་ཙམ་གྱིས་མ་གཏོགས། ད་ལྟ་ནང་གི་སྤྱི་དང་བྱེ་བྲག་ག་ཅི་ཐད་ལས་འབད་དེ་འབད་ས་ཅི་རུང་། ཡ་ཨ་ནི་སྐབས་སུ་ད་ཚུར་མདོར་བསྡུ་བ་ཅིན་ང་བཅས་ར་གྲྭ་ཚང་གི་ཕྱག་ལཱ་མཛད་མི་ཡིག་ཚང་མ་འོངས་པ་གི་ཡར་རྒྱས་གོམ་པ་མདུན་དུ་སྤོ་བའི་གི་གཞི་ཐིང་འདི་གི་དེ་འདི་ན་དེ་ལཱ་འབད་མི་ཁག་མ་འདྲཝ་64་ཨ་ནི་ཐེངས་དང་པ་ཡ་ཁྲི་ཐོག་ལུ་བཞུགས་པའི་སྐབས་ལུ་ཨིན་པས། 64་དེ་ཅིག་གསུངས་ནུག། ཏེ་ཐ་ན་གསོལ་ཚོགས་བཞེས་ཐངས་ཅིག་ལས་སྟབས་བདེཝ་མ་བདེཝ་གཞན་གྱིས་བཀོད་ཇུས་ཞུ་མི་ཀུན་སྤྱོད་ཀྱི་ཐད་ལས་ཏེ་ད་འདི་ད་ལྟོ་ཏེ་བཤད་ས་ནི་མེན་པས། ཨ་ནི་འཆར་གཞི་འདི་གི་དོན་ལས་འཆར་གཞི་མཛདཔ་ད་ཡ་གཟིམ་ཆུང་ནང་བཞུགསཔ་ད་ཆུ་ཚོད་2་དང་3་ལས་བཞེངས་ཏེ་གི་ཕྱག་ལཱ་མཛད་པས། དེ་ནང་ལུ་དུས་ཚོད་ཚང་མ་ཚུགས་པར་མར་འབུམ་སྡེ་གནངམ་ད་མར་འོག་ལས་ཨེན་བཏབ་མི་ཡར་ལས་གློག་མེ་གནག་དུང་ནང་ཨིན། ཨ་ནི་གནག་དུང་ནང་ལ་དེ་འགོ་པི་ཅི་ལས་ཨ་ནི་ཁྱུ་མི་ཏི་སྦེ་སྦེ་ཕྱག་ཡིག་དེ་ཨ་ནི་ཡར་འབུམ་སྡེ་གི་ཧེ་གནང་སྦེ་ཕྱག་ཡིག་གནང་སྟེ། ཨ་ནི་གནངམ་ད་ད་གཞན་མི་ཆ་ཁྱབ་བཤད་གྲྭ་སྒྲུབ་གྲྭ་ཚུ་གི་ལོ་རྒྱུས་ཕར་བཞག། དེ་ལས་རྫོང་ནང་གི་གར་ཐིག་དབྱངས་གསུམ་མའི་སྒོ་ལས་ཆ་མཉམ་དེ་མ་ལས་ཡ། ང་བཅས་འབད་བ་ཅིན་མེ་རོ་སློང་ཟེར་ལེབ་ཤི་ས་ལས་སློང་དོ་བཟུམ་སྦེ་སློང་ནི་ཨིན། ཨ་ནི་སྐབས་ལུ་འགོ་འདྲེན་པ་ལུ་མཐུན་རྐྱེན་ག་ནི་ཡང་མིན་འདུག། དེ་ཁར་ཆང་རྐྱབ་དྲང་མི་གི་འོང་འབབ་ཡང་དེ་ཅིག་མིན་འདུག། ལྟོ་ལོབ་ཡང་མིན་འདུག། དེའི་སྐབས་ལུ་ལམ་ལུགས་དེ་ག་དེ་འདུག་ཟེར་བ་ཅིན་ཤེས་རིག་གི་ཡོན་ཏན་སྟོན་མི་ཆ་ཁྱབ་ལུ་དངུལ་ཕོགས་ཐོབ་པའི་གི་ལམ་ལུགས་འདུག། ཏེ་ང་བཅས་ར་སྤྱིར་བཏང་གི་སྒྲིག་རྒྱུགས་འབུམ་སྡེ་བཏང་སྟེ་མི་ལུ་དངུལ་ཕོགས་ཀྱི་ལམ་ལུགས་མིན་འདུག། དབུ་མཛད་ཆ་ཁྱབ་ཀྱི་སློབ་དཔོན་གྱི་གྲངས་སུ་འབད་དེ་དངུལ་ཕོགས་ཆུང་ཀུ་རེ་ཐོབ་པས། ཏེ་ཨ་ནི་ད་དངུལ་ཕོགས་མེདཔ་ལས་བརྟེན་ཏེ་གིས་ཏེ་གནས་སྐབས་དོན་རྫོང་ནང་གི་རྒན་འགོ་བུ་ཡོདཔ་ད་བདེ་ཆེན་ཕོ་བྲང་གི་སློབ་དཔོན་འབད་ཏེ་ལོ་རེ་གོ་ཆ་སྦེ་ཡར་འགྱོ་ནི་འདུག། ཏེ་ཡར་འདི་ཤེས་རིག་སྟོན་ས་འབད་ནི་འདི་གིས་དངུལ་ཕོགས་ཆུང་ཀུ་རེ་ཐོབ་པས། ཨ་ནི་ད་སྤྱིར་བཏང་གི་རྗེ་གིས་ག་དེ་སྦེ་མཛད་དེ་འབད་ས་ཅིག་རུང་བཀའ་དྲིན་ཆེ་ཟེར་ཞུ་མི་ཅིག་རྩ་ལས་མ་མཐོང་། ཏེ་ད་ལོ་རྒྱུས་ཟེར་མི་འདི་ཐང་སླབ་དགོ། ལོ་རྒྱུས་འདི་སྐྱོན་འདི་སྐྱོན་འདི་ར་སླབ། ཡོན་ཏན་འདི་ཡོན་ཏན་ར་སླབ་པ་ཅིན་ང་བཅས་ར་སེམས་ལུ་ངེས་ཤེས་ཐོབ་ཚུགས། བཟོ་བཟོ་ལེགས་ཤོམ་ཙང་ཙང་སླབ་ཡར་སོང་པ་ཅིན་ཏེ་འདི་གིས་གོ་ཐོས་མི་ཚུགས། ཏེ་ག་ཅི་ཞུ་དེས་ཟེར་བ་ཅིན་ག་ར་གི་མཐའ་གི་ཕྱོགས་བཟུང་སྟེ་གིས་ང་བཅས་བུ་འདྲེན་གོ་བཏང་མས་ཟེར། ང་བཅས་བུ་འདྲེན་དཀའཝ་སྤྱད་མི་ཨིན་རུང་རྒྱབ་སྐྱོར་འབད་མི་དེ་ག་ཡང་མིན་འདུག་ཟེར། ཏེ་ཨ་ནི་དེ་ང་གིས་གཏམ་དེ་དངོས་སུ་གོ་གོ་ཨིན། དེ་ལས་ད་བུ་འདྲེན་པ་ལུ་དངུལ་ཕོགས་ཅིག་མེད་བཞིན་ལས་རྗེ་འདི་ཐུགས་ཚ་གྱང་བཞེས་ཏེ་དང་པ་ར་རྒྱལ་དབང་སྒྲུབ་མཆོད་ཀྱི་དེ་ལས་ཏེ་མ་རྩ་བཟོ་དགོ་པས་ཟེར། དེ་ལས་ཏེ་སྦྱིན་བདག་ཆ་ཁྱབ་ལས་ཏི་རུ་ལྷང་དགོ་པས་ཟེར་ཡི་གུ་བྲིས། ཏེ་ང་བཅས་ཀྱིས་སྤྱིར་བཏང་གི་ཞལ་འདེབས་ཞུ་ནི་གི་ཡི་གུ་བཟུམ་སྦེ་བྲིཝ་ད་ཁྱེད་ཏི་རུ་ལྔ་ལྔ་དྲུག་དྲུག་ལེན་ནི་གི་འཆར་གཞི་མེན་འདི་མེན། ཏེ་ཏི་རུ་སྟོང་དང་ཁྲི་ཁྲི་སྦོམ་སྦེ་ཕུལ་མི་འདི་འགུམ་ནི་གི་དོན་ཨིན་ཟེར། དེ་ལས་ང་བཅས་སླབ་པ་ལས་འདི་ག་ཏི་རུ་700 800་ཐོན་མི་ཚུགས་པས། ཨིན་དེ་འབད་ས་ཅིག་རུང་སྟོང་ཕྲག་ལྔ་ལྔ་དེ་རེ་ཏེ་མ་དངུལ་ཞལ་འདེབས་ཕུལ། ཏེ་ཨ་ནི་སྦེ་མ་རྩ་བཟོ། ང་བཅས་དཔལ་ལྡན་སྲིད་མི་ནང་ལུ་ཏི་རུ་འགོ་དང་པ་འདི་ཨ་ནཱ་ལས་བཙུགས་བཙུགསཔ་ཨིན། འདི་གིས་མི་ཚད་པར་ཡང་འབུམ་སྡེ་གི་ཆང་གི་དཔེར་ན་འཇམ་དཔལ་མཚན་བརྗོད་སྒོ་རྒྱག་སྟེ་ཡོད། བདེ་མཆོག་སྒོ་རྒྱག་སྟེ་ཡོད། ཨ་ནི་རོ་རྗེ་ཁོ་ར་གི་སྐུ་རིམ་བཟུམ་དགོངས་རྫོགས་བཟུམ་དོན་ངོ་མ་འདི་ཏེ་བུ་འདྲེན་པ་ལུ་ཕན་ནི་གི་དོན་ལས། ཨ་ནི་ང་བཅས་དམངས་ཁ་ལུ་ཏི་རུ་གནངམ་ད་ང་འདི་བུ་འདྲེན་ཁོང་ར་ལུ་ར་སྤྲོད་ནི་སྨ་རེ། ཏེ་ཁྱེད་དམངས་ཀྱི་ལག་པར་མི་སྤྲོད། ལྟག་མ་དམངས་ཀྱི་འདི་ཏི་རུ་འདི་ཕར་སྤྲོད་མ་བཏུབ་པར་བཞག་འོང་མནོ་བའི་གི་ཏེ་ཐུགས་ཀྱི་ཚ་གྱང་ཨིན་པས། ཏེ་ཨ་ནི་སྦེ་དེ་ལས་མ་རྩ་གི་གཞི་བཙུགས་ཏེ་མ་འོངས་པ་ལུ་བུ་འདྲེན་ཚུ་གིས་དངུལ་ཕོགས་ཅིག་ཐོབ་ཚུགས་པའི་གི་འཆར་གཞི་ནང་ན་ཐབས་དང་རྟེན་འབྲེལ་འགྲིག། ཨ་ནི་དངུལ་འདི་བཟོ་གནང་ད་ཞིནམ་ལས་དེ་ལས་བཀའ་དྲིན་ཆེ་ཟེར། དེ་ལས་དད་པ་སྐྱེ་ས་མཐོང་ཅི། ད་དད་པ་སྐྱེ་དགོ་པ་ཅིན་ཏི་རུ་ར་བྱིན་དགོ་པས། དེ་བཞིན་གྱི་དད་པ་སྐྱེ་མི་ཚུགས་པས། ཏེ་ད་ཨ་ནི་ཅིག་སྦེ་བཞག་གེ། དེ་ལས་དེའི་ཤུལ་ཤུལ་ལུ་རྗེ་དགེ་འདུན་རིན་ཆེན་བྱོན། རྗེ་དགེ་འདུན་རིན་ཆེན་གནམ་མེད་ས་མེད་བུ་འདྲེན་པ་ལུ་ཐུགས་བརྩེ་ཆེ་དྲགས་ཨིན། ཏེ་ག་དེ་སྦེ་བརྩེ་དགོངས་ཆེ་དྲགས་ཨིན། ཁོ་རང་གི་གསུང་ནང་ལུ་བསྟན་པ་འཛིན་པའི་དགེ་འདུན། ཕྱི་འདུལ་བ། ནང་གསང་སྔགས། གསང་བ་རང་བཞིན་གནས་དང་ལྡན་པ། གསུམ་གྱི་སྒོ་ལས་བསྟན་པ་འཛིན་པའི་གཙོ་བོ་དེ་གཞུང་སྦུག་འགྲེལ་པ་ཨིན། གཞུང་སྦུག་འགྲེལ་པ་ཟེར། སྒྲ་ཆེ་ལ་སྒྲོ་རིང་བ། གཏམ་སྙན་ལྷ་ཡི་རྔ་སྒྲ་ལྟར་བསྒྲགས་པ་ཟེར། གསུང་ལས་དེ་སྦེ་གསུངས་ཏེ། ཁོ་ར་གི་སྦུག་འགྲེལ་གཡས་ལས་100་གཡོན་ལས་100་བཙུགས་དགོ་པས་ཟེར། ཡར་བདེ་ཆེན་ཕོ་བྲང་ལས་ཡར་ཨ་ལུ་བསད། ཨ་ལུ་བསད་མར་བཙུགསཔ་ད་སྦུག་འགྲེལ་ནང་བཙུགས་ནི་ཨིན་ཟེར་བའི་སྒོ་ལས་ག་ར་མྱ་ངན་ཕུང་། ཡར་ཕམ་བཟོ་ག་ཏེ་ལས་ཟེར་ཏེ་ཁོང་རང་ག་ཏེ་ལས་ཟེར་ཏེ་ག་ཡང་རྒྱབ་སྐྱོར་མེད་མི་འདི་མར་ཚུད་པའི་རྒྱབ་སྐྱོར་ཡོད་ཟེར་ཚུད་མི། ལ་ལུ་གིས་ང་ཆོས་འབད་ནི་གི་མནོ་བསམ། ལ་ལུ་གིས་ང་དཔེ་ཆ་ལྟ་ནི་མནོ་བསམ་ཡོད། ཏེ་ཨ་ནི་སྦེ་ཏེ་རྒྱབ་སྐྱོར་འབད་ཨ་ཙི་རེ་ད་འདི་མ་འདི་ཐོནམ་ད་རྗེ་གནམ་མེད་ས་མེད་དགོངས་ཁྲེལ་བའི་ཐོ་བརྩམ་ས་བརྒྱ་བཞག་སྟོང་བཞག་ཞབས་དྲུང་རིན་པོ་ཆེ་གི་བསྟན་པ་ལུ་ཐོ་བརྩམ། ཨ་ནི་གཏང་མ་ལས་མགོན་བྱ་རོག་གདོང་ཅན་གྱི་མཆོག་ཏུ་གི་དྲུང་གོ་འབྲུག་ག་ཟེར་རྐྱབ་ད་ལས་དགེ་བཤེས་ཟེར་ཨ་ནི་སྦེ་གསུངས། ཏེ་ཨིན་དེ་འབད་ས་ཅིག་རུང་ཏེ་ང་བཅས་ར་ད་རྒྱུ་རྐྱེན་རྟེན་འབྲེལ་མ་ཚང་སེམས་ཅན་གྱི་ལས་སྣ་ལས་འཁྲིལ་ཏེ་གིས་ཏེ་མནོ་མནོ་སར་འགྱོ་མི་བཏུབ་པས། ཏེ་ད་གཞན་སྣང་ཆ་གསོལ་རས་གནང་མ་སོང་། འདི་འབདན་འདི་གིས་འདི་ལུ་ཡང་བཀའ་དྲིན་ཆེ་ཟེར་ཞུ་བའི་ཅིག་མིན་འདུག། ད་ང་བཅས་ཀྱི་རྒྱུ་མཚན་གྱི་ཆ་ལས་བཤད་དེ་གིས་བཀའ་དྲིན་བསམ་དོན་མ། དེ་ལས་འདི་གི་ཤུལ་ཤུལ་ད་ང་བཟུམ་ཅིག་ལུ་ཆ་བཞག་པ་ཅིན་ང་ལུ་ཐབས་ཤེས་མིན་འདུག། ཉམས་མྱོང་མིན་འདུག། གནས་སྐབས་མིན་འདུག། ད་ཨིན་དེ་འབད་ས་ཅིག་རུང་ང་བཅས་ར་སློབ་དཔོན་ལྷན་རྒྱས་གྲོས་བསྡུར་ཅིག་མཛད་རུང་དེ་ལས་འདི་བཟུམ་སྦེ་བཤད་གྲྭ་གི་དབུ་འཛིན་ཆ་རོགས་ཆོས་གྲོགས་བཤད་ཐོ་ཅིག་བཏང་རུང་ང་བཅས་སྦུག་འགྲེལ་པ་འདི་དེ་སྦེ་མི་བཏུབ་པས། དེ་གི་ལམ་ལུགས་དེ་མ་འདྲཝ་ཅིག་བཟོ་དགོ་པས། དཔེ་བཞག་པ་ཅིན་ཏེ་བོད་ཀྱི་དགེ་ལུགས་ཀྱི་ཆོས་སྡེ་ཆེན་པོ་ཚུ་ནང་ལུ་བླ་མ་བརྒྱུད་པ་ཟེར་འདུག། ཨ་ནི་དང་འདྲཝ་ཅིག་བཟོ་བའི་གི་རེ་བ་ཡོད་ཡོད་ཟེར། ང་བཅས་ཀྱིས་ལྟ་བུ་ན་བུ་ཁ་ལས་འདི་ལ་ཡང་བཟོ་ཚུགས་པ་ཐེ་ཚོམ་དང་བཅས་པ་སྦེ་ཏེ་རེ་བ་འདི་དེ་སྦེ་ར་བསྐྱེད་དེ་ཅིག། དེ་ལས་རྫོང་ནང་ལུ་མི་རྫོགས་སུ་ཅིག་འགྱོ། ཡར་བདེ་ཆེན་ཕོ་བྲང་ལུ་སོང་། ཨ་ལུ་80ཐམ་པ་བསད། ཨ་ལུ་80ཐམ་པ་འདི་མར་ལྷ་མོའི་མདོས་ཆོག་དང་འཁྲིལ་ཏེ་མར་རྫོང་ནང་ལུ་བཙུགས། རྟེན་འབྲེལ་བརྩིས། ཡར་དཔལ་ལྡན་ལྷ་མོ་ལུ་གཉེར་ཁ་བཅོལ། ད་འདི་གིས་ཕན་ཐོགས་པ་དེ་ལས་ཏེ་ལྷ་མོ་གིས་སྡོང་གྲོགས་རྒྱབ་སྐྱོར་མཛད་གནང་ཟེར། བཙུགས་ཏེ་གིས་འབད་ས་ཅིག་རུང་ལོ་གཅིག་དང་གཉིས་ལས་ཏེ་ད་རུང་ཡང་ཡར་འགྱོ་མས། ཨིན་དེ་འབད་ས་ཅིག་རུང་ཧེ་མ་བཟུམ་ཅིག་དཀའ་ངལ་འདི་མ་ཐོན། ཧེ་མ་གྱལ་ཐེ་བཞི་བཞི་དེ་རེ་མ་ལངམ་པའི་དཀའ་ངལ་ཡོད་མི་དེ་གྱལ་ཐེ་དྲུག་དྲུག་དེ་མ་ཆད་པར་བྱུང་། ཏེ་ད་རང་གིས་དེ་ག་དེ་འགྱོ་བཏུབ་ནི། ད་དཔལ་ལྡན་ལྷ་མོ་ཆོས་སྐྱོང་ལུ་གསོལཝ་བཏབ་རུང་ཁོང་ཡང་ཁོང་གི་ནུས་པ་ཡང་ཙམ་ཐོག་ཏུ་འགྱོ་མི་བཏུབ། ཁོང་གི་ནུས་པ་ཡང་མཐོ་ཤོས། ད་དེ་སྦེ་མེན་པས། ང་བཅས་ནཱ་ལས་མི་རྫོགསཔ་ད་བསྟན་སྲུང་རྒྱ་བདེ་ཆེན་ཕོ་བྲང་ཨིན་མས། ཨིན་ནཱ་ལས་བཏོནམ་ད་གནམ་མེད་ས་མེད་དཀའ་ངལ་འདུག། ད་ང་བཅས་ར་མགྱོགས་མགྱོགས་ཕལ་ཆེར་ནཱ་ལས་གཉན་ས་སྟོན་དོ་བཟུམ་ཅིག་བཟོ་དགོ་པས། དེ་ལས་ཕར་སྤུ་ན་ཁ་ལུ་ཧེ་མ་དབྱར་གཞུང་གི་སློབ་གྲྭ་སྟབས་མ་བདེཝ་བསྡུ་བཏང་ད་འདུག། བསྡུ་བཏང་མི་འདི་ལོག་སྟེ་ར་དེ་ལས་འདི་དབྱར་གཞུང་གི་སློབ་གྲྭ་འདི་མེན། དེ་ཕར་ལུ་ད་སྦུག་འགྲེལ་པའི་སློབ་གྲྭ་ཨིན་མས། དེ་ལས་གསར་པའི་གཞི་བཙུགས་སྦེ་འདི་ཡང་རྟགས་དང་རྟེན་འབྲེལ་ཕུན་སུམ་ཚོགས་པའི་སྒོ་ལས་བཞུགས་གྲལ་ཕུན་སུམ་ཚོགས་པ་སྦེ་འཇམ་དཔལ་མཚན་བརྗོད་ཀྱི་ལུང་ལྷག། ཏེ་རྟེན་འབྲེལ་ལེགས་ཤོམ་སྦེ་བརྩིས། དེ་ལས་སྦུག་འགྲེལ་ནང་ལས་སློབ་དཔོན་གཉིས་ད་འདི་འདི་བཞེས། གཅིག་སློབ་དཔོན་རྩེ་རིག་འཛིན་ཨིན་མས། གཅིག་ནཱ་རྒན་མགོན་འབུམ་ཆོས་ཨིན་མས། ཁོང་གཉིས་སློབ་དཔོན་སྦེ་སློབ་གྲྭ་བཙུགས། བཙུགས་པ་གིས་མ་ཚད་པར་དེ་ལས་ད་སྒྲ་སློབ་ད་ཞིང་གཤེགས་གུ་རུ་སོགས་འདུག། ཏེ་འདི་བ་སྒྲ་སློབ་ཀུན་ལེགས་རྒྱལ་མཚན། ད་སློབ་དཔོན་གྱི་བྱ་ཕར་བྱོན། དེ་ལས་རིག་གནས་སྒྲ་བོ་དེ་ལས་གནང་དགོ་པས། ཏེ་གནང་ཡི། གནང་སྟེ་གིས་ད་དེ་སྦེ་མི་བཏུབ་པས། ད་འདི་ཕྱི་ཁར་ར་བཏོན་དགོ་པས། ཡར་ནང་ན་ཨ་ཙི་རེ་ཕྲམ་ཕྲིམ་ཅིག་བཏོན་པ་ཅིག་གིས་ཡར་མི་ལོང་པས། དེ་ལས་ཨ་ནི་ས་གོ་འདི་འདི་གང་ཆུ་རུད་ཀྱི་ཤུལ། ལ་ལུ་ཅིག་ཕྱི་ཐང་འུ་ལག་པའི་འགག་ཚང་རྒྱལ་པོ་རིགས་ལྔ་གི་གཙང་ཆབ་གསང་སྦེ་ཚུ་ཨ་ནི་ཅིག་སྦེ་འདུག། ང་བཅས་ས་གོ་ཅིག་མར་རྫོང་མཇུག་ལས་ཞུཝ་ད་ཏེ་མི་དབང་ཆོས་རྒྱལ་བཞི་པ་མཆོག་གིས་ཁྱེད་ས་གོ་ག་ར་ཨ་ནི་ཁ་ཐུག་ལང་ཨ་ནཱ་བཟོ། ཆུ་རུད་འོང་ཡང་མི་འོང་ཟེར། ཏེ་ད་རུ་དེ་བ་མི་དུ་མ་ལེ་རེ་ཞུ་དགོ་པས་ཟེར་བི་ཏེ་ང་གི་ད་རྒྱལ་པོའི་བཀའ་སློབ་ལེན་ནི་མི་ཏེ་ཆུ་རེ་འོང་ཧེ་མི་འོང་། འོང་དེ་རེ་བེ་ལུང་བསྟན་ན་རྫོགས་མེད་སོ་ཐར་ཧ། ད་མ་སྤྲོ་ཞིག་ད་ཅི་ན་ར་ཐག་བཅད་གེ་ནོ་ཟེར། ཧེ་མ་ཅིག་ཀུན་དགའ་རྒྱ་མཚོ་ཁྲི་ཐོག་བཞུགས་པའི་སྐབས་ཐིམ་ཕུ་བཀྲ་ཤིས་ཆོས་རྫོང་གི་ས་གླང་བབས་ད་སྐུ་འབག་ཁམས་གསུམ་ཟིལ་གནོན་གདན་འདྲེན་ཞུ་བའི་ལོ་རྒྱུས་ཡོད། དེ་ལས་གཞན་ཁ་ཞུ་བའི་སྲོལ་མེད། དེ་ལས་ང་བཅས་ཀྱི་ཨ་ན་ལུ་སྐུ་འབག་ཁམས་གསུམ་ཟིལ་གནོན་གདན་འདྲེན་ཞུ་ཡི། དེ་ལས་ས་གླང་ཡང་ས་བདག་ལྟོ་གཅིག་གི་ཐིག་ཅག་རྒྱས་ཤིང་རྒྱས་པ་སྦེ་ར་སྦེ་རྒྱས་ཤིང་རྒྱས་པ་སྦེ་གདན་འདྲེན་བརྩི། འདི་གང་ལུ་གཅིག་མ་གཏོགས་གཉིས་ཀྱི་འཆར་གཞི་མེད། ད་ལྟོ་མ་ཎི་དུང་སྒྲུབ་ཀྱི་སློབ་གྲྭ་འདི་དེ་ཤུལ་ཤུལ་རང་བཞིན་གྱི་དེ་ལུང་བསྟན་དུས་བབ་ཨིན་མི་སོང་སྟེ་གྲོས་ཀྱི་བཏང་ཐོན་འོང་ཡི། མ་པ་འདི་འོང་དགོ་པའི་རྩ་བ་འདི་ང་བཅས་རང་བྱུང་ཁར་ས་པ་ཎི་བརླག་གཏོར་ཤོར་བའི་སྒང་སྐུ་རིམ་སྦེ་ཐང་སེ་ནང་ལུ་ལོ་གསུམ་དེ་ཅིག་བཅའ་སྒྲིག་རྐྱབ། མ་ཎི་དུང་སྒྲུབ་ཚོགས་ཅིག་ད་ལོ་ལྟར་བཅའ་སྒྲིག་རྐྱབ་མ་དགོ་པས། ཏེ་ཨ་སྐྱོད་ར་གི་ཤིང་ཆ་ཀའུ་ཚུ་རི་བོ་དབང་ཕྱུག་གིས་ཨ་ནི་ཚུ་གི་ནང་ཚོགས་ཁང་ཅིག་རྐྱབ་ཕུལ་གེ་ཟེར། ཨ་ནི་ཚོགས་ཁང་དེ་རྐྱབ་ད་ཞིནམ་ལས་དེ་ལས་ནཱ་ལུ་དེ་ལས་དུང་སྒྲུབ་ཀྱི་སློབ་གྲྭ་འདི་ཏེ་ཨ་ནི་སྦེ་ཐོན་འོང་ཡི། ད་ནཱ་ལུ་སློབ་གྲྭ་བཙུགསཔ་ད་གཞི་རིམ་སློབ་གྲྭ་ཡང་མེན་པས། འབྲིང་རིམ་སློབ་གྲྭ་ཡང་མེན་པས། མཐོ་རིམ་ཡང་མེན་པས། ཨ་ནི་ང་བཅས་ཧེ་མ་ལམ་ལུགས་ནང་གཞི་རིམ་འདི་ཡང་བདེ་ཆེན་ཕོ་བྲང་ཨིན། རྫོང་ནང་ཨ་ལུ་ཆུང་ཀུ་བཞག་མི་ཆོག་ཟེར། ཏེ་ཨ་ལུ་ཆུང་ཀུ་འདི་བཞག་རུང་ཡང་མ་བཏུབ། བཏང་རུང་ཡང་མ་བཏུབ། འབྲིང་རིམ་འདི་ཡང་མདོ་སྡེ་བྲག་ལི་ཡང་ཨིན་ཟེར། ཆ་མཉམ་མདོ་སྡེ་བྲག་འཛུལ་ཏེ་སྦེ་ལཱ་མིན་འདུག། བཏང་རུང་ཡང་མ་བཏུབ། མ་བཏང་རུང་ཡང་མ་བཏུབ། མཐོ་རིམ་འདི་བཏང་དགོ་ཨིན། འདི་ཆ་མཉམ་ཡར་བཞག་ཚུགས་ཡང་མིན་འདུག། ནཱ་ལས་གཞི་རིམ་མ་ཚང་པ་འགྱོ་ནི་མེད། ཚང་གཅིག་གི་དགོན་པ་འགྱོ་དགོ་ཟེར། ནཱ་ལས་གཞི་རིམ་ཚང་ནི་མེད། ཡར་དགོན་པ་མི་རྫོགས། ད་ཡར་འབྲིང་རིམ་ཨིན་ཟེར་སླབ། མཐོ་རིམ་ཨིན་ཟེར་སླབ་ཟེར་ཅི་རུང་མར་གཞི་རིམ་ལས་འགོ་བཟུང་ཨ་ལུ་བཞག་དགོ། ཨ་ནི་ཏེ་ལམ་ལུགས་གནམ་ས་ག་ར་འཁྲུགས་ཏེ་སླབ་མི་འདི་གུ་ལུ་འགྱོ་མ་བཏུབ། ཏེ་ཨིན་དེ་འབད་ས་ཅི་རུང་ད་གཞི་རིམ་མ་བཟོ་བ་འདི་ཏེ་བུ་འབྲེལ་པའི་གི་འགན་ཁུར་ར་ག་ཏེ་ཡང་སུ་ཨིན་པས། ཏེ་དགོ་ར་དགོ་པས། དགོ་པའི་ནང་ལས་ཕྱམ་ཅིག་གིས་མི་བཏུབ་པས། ཏེ་ཨང་ཀི་དང་པ་ལེགས་ཤོམ་ཅིག་ར་དགོ་པས། ཏེ་ཁྱེད་ར་གིས་ཤེས། ད་ལྟོ་སློབ་དཔོན་བཙན་རྒྱལ་ཏེ་བུ་འབྲེལ་ནང་ཁག་ཆེ་བའི་དུས་ལས་ཡར་ལས་དགོངས་པ་བཏང་། ཏེ་སློབ་དཔོན་གྱིས་ནཱ་དགོ་པས་ཟེར་ནཱ་སྐྱིད་ཆུ་གི་སློབ་དཔོན་སྦེ་ནཱ་བཏང་། སྐྱིད་ཆུ་སྐོར་བཏོན། དེ་ལས་འབྲིང་རིམ་གྱི་སློབ་ཚན་བཏོན། ཏེ་ད་མཐོ་རིམ་གྱི་མིང་མ་བཏགས་ཏེ་དཔེ་ཆ་ཁྲིད་མི་ཆོག་པས། ད་ག་དེ་འབད་ནི་ད་བཏོན། ད་བཀའ་ཤོག་གི་ཐོག་ལས་སྦེ་བཏང་ཡི་ཟེར། ད་ཏེ་སློབ་ཚན་ཨ་ནི་ཁྲིད་ཆོག་ཨ་ནི་ཁྲིད་ཆོག་ཁྲིད་ད་ཟེར་དམིགས་བསལ་གྱི་བཀའ་ཤོག་གི་ཐོག་ལས་སྦེ། དེ་ལས་སློབ་དཔོན་གྱིས་ཕྱག་དཔེ་རྒྱག་ནི་སྦེ་བཏོན། ད་འདི་གིས་ཨ་ཙི་ཅིག་ཁ་མི་གང་བསམ་པ་མི་རྫོགས་པས། ད་གཞན་ཁ་ལུ་མཐོ་རིམ་ཟེར་མི་ཅིག་ཡོདཔ་ད་ལུ་ད་འདི་བས་ལྷག་པའི་དེ་ལས་མན་ངག་ཡང་བཏོན་ད་ཡི། དེ་ལས་མན་ངག་ཡང་བཏོན། དེ་ལས་རྡོ་རྗེ་སློབ་དཔོན་གྱིས་ཏེ་མར་བླ་སྒྲུབ་ལས་འགོ་བཟུང་དེ་ལས་ནཱ་མན་ངག་ཡང་ཁྲིད། དེ་ལས་ཨ་ནི་སྐབས་སུ་ད་རུང་རབ་སྡེ་ལས་ཡང་འཛུལ། ཨ་ནི་ཕྱོགས་གཅིག་ལས་ཕན་ཐོགས་ཅི། ག་ཅི་ཟེར་བ་ཅིན་ད་རབ་སྡེ་ཚུ་ནང་ལུ་མར་ལྷོ་མཚམས་ཀྱི་རབ་སྡེ་ཁག་ཚུ་ནང་ཡང་དེ་ལས་དཔེ་ཆ་ཡང་ཤེས། སྐྱིད་ཆུ་སྐོར་ཡང་ཤེས། དབུ་མཛད་ཅོག་མི་ཡང་ཐོན། སྟབས་མ་བདེཝ་ཅིག་ག་ཅི་ཐོན་ཡི་ཟེར་བ་ད། ད་མན་ངག་དང་ཨ་ནི་ཚུ་གི་ལཱ་ཁག་ཅིག་སྤྲོད་པའི་སྒོ་ལས་ཏེ་ཕྱོགས་ཕྱོགས་ལས་འོང་མི་རབ་སྡེ་གིས་ལེན། ཁོང་བཤད་གྲྭ་གཞན་ཚུ་ནང་ཡང་འགྱོ་ཆོག། ནཱ་བུ་འབྲེལ་ག་ཏེ་འགྱོ་མ་ཆོག་མི་འདི་དང་ག་ཏེ་འགྱོ་ཆོག་མི་འདི་སླ་བསྲེ་འགྱོཝ་ད། ཏེ་འདི་ལུ་ཡང་སྟབས་མ་བདེཝ་ཅིག་ཐོན། ཏེ་ཨ་ནི་ཚུ་ད་ཧེ་མ་གི་ལོ་རྒྱུས་ཏེ་དྲིན་བསྐྱེདཔ་ད་ཡུལ་ཤེས་པ་རྒྱུ་མཚན་ཅིག་ག་ར་གིས་ཤེས་དགོཔ་འདི་གལ་ཆེ། དེ་ལས་ཧེ་མ་ག་ཅི་སྦེ་འགྱོ་མ་བཏུབ་ཨིན་ན། དྲི་བ་ཅིག་བཀོད་པ་ཅིན། ཏེ་གཅིག་ལས་ལཱ་འབད་མི་འདི་མ་ཐོན་པས། ཏེ་ལཱ་ག་ཅི་སྦེ་མ་འབད་ཨིན་ན་ཟེརཝ་ད་འབད་དགོ་མ་མནོ་བར་བཞག་བཞགཔ་མེན་པས། ང་བཅས་ར་དང་ཕུ་གི་ལུགས་སྲོལ་གཅིག་གུ་གཞི་བཞག་སྟེ་གིས་ཡར་སོང་ནུག། ཨ་ནི་ཕྱི་རྒྱལ་མཁས་མཆོག་ ཚུ་གིས་སླབ་ཡི་ཟེར་མས་པ། ང་བཅས་ར་ཡར་རྒྱས་འདི་བཏང་དགོ་པ་ཅིན་འགྱུར་བ་གི་ཐོག་ལས་སྦེ་བཏང་དགོ། ཏེ་ཨ་ནི་ཉམས་མྱོང་ཡོད་པའི་རྩིས་ཨིན། ཨ་ནི་ཧེ་མ་གི་ལུགས་སྲོལ་རྙིངམ་འདི་ལུ་ཉམས་མྱོང་ཡོད་ཟེར་མི་འདི་ལང་ཤོར་ཐལ་དོ་ཨིན། ཉམས་མྱོང་མེན། ད་ང་བཅས་ཀྱི་ཧེ་མ་གི་སྤྱིའི་གུ་ལུ་གཞིར་བཞག་སྟེ་གི་འགྱོཝ་ད་དཔེ་བཞག་པ་ཅིན་ཚོང་གི་མ་རྩ་དང་ལཱ་འབད་ཐངས་བསྒྱུར་བཅོས་མ་བཏང་པར་ཁེ་བཟང་འདི་ཡང་བསྒྱུར་བཅོས་ཟེར་བ་ཅིན་འགྱོ་མི་བཏུབ། ད་བསྒྱུར་བཅོས་ཨ་ཙི་ཅིག་བཏང་པ་ཅིན་ད་རུང་གཅིག་ལས་རིགས་འགྲེ། ཨ་ནི་དང་ཅོག་ར་འཐདཔ་སྦེ་འབད་དགོ། འདི་དང་འཁྲིལ་དགོ་ཟེར་དེ་སྦེ་དགོ་ལས། ཏེ་ད་རུང་འགྱོ་མི་བཏུབ། ད་རུང་འགྱོ་མ་བཏུབ་ད། དེ་ལས་ལཱ་འདི་འགྱོ་མི་བཏུབ་པས། ཏེ་ལ་ལུ་ཅིག་ད་ང་བཅས་ཀྱིས་ལོ་ཏེ་15་16་གི་རིང་ལུ་སླབ་སླབ་ས་སྡོད་རུང་ཏེ་ཧ་མ་གོ། ཤུལ་མ་ཤུལ་མ་ཨའོ་མི་བཏུབ་པས། ཨ་ནི་སྦེ་འབད་བ་ཅིན་དྲག་ནི་མེན་ན་ཟེར། ཏེ་ད་རུང་དེ་གི་དྲན་སྐུལ་བཟུམ་ཅིག་སྦེ་བསམ་འཆར་གསརཔ་བཏོན་དོ་བཟུམ་སྦེ་ཚུར་བཤད་འོང་མི་འདུག། ཏེ་ད་ར་འདི་ཨ་ཙི་ལ་ལུ་ཅིག་ཏེ་གཉིད་སད་དོ་ཡོད་མེན་ན་མནོ་བའི་གི་རེ་བ་ཅིག་ཡོད། ང་བཅས་ར་ཨ་ནི་གཤག་བཅོས་འབད་བའི་སྐབས་ལུ་གཤག་བཅོས་ཆུང་ཀུ་གཤག་བཅོས་སྦོམ་མེན། གཤག་བཅོས་ཆུང་ཀུ་འབད་བའི་སྐབས་ལུ་གཉིད་ལོག་ནི་གི་ཁབ་ཅིག་རྐྱབ་ནི་འདུག། ཨ་ནི་ཁབ་འདི་རྐྱབ་ད་ཞིནམ་ལས་གཉིད་ཁྲིག་ཐག་གིས་ལོག་འགྱོཝ་ད་དེ་ལས་ང་བཅས་གཟུགས་ཁ་ལུ་སྤོ་ནི་བཙེམ་ནི་ག་ནི་ཡང་མི་ཚོར། ཨ་ནི་དུས་ཡུན་འདི་ཚང་རནམ་ད་ཁོ་སྨན་གྱི་ནུས་པ་འདི་རྫོགསཔ་ད་ནང་ན་ལས་གཉིད་སད། ཕྱི་ཁ་གི་གཉིད་འདི་མ་སད། ཨ་ནི་ནང་ན་གཉིད་སདཔ་ད་ཁོང་ལཱ་འབད་མི་ལྷང་འགྱོ་ཡར་མགུ་ཏོ་གུ་སྣུམ་ཕར་ཁ་ཅིག་ཁ་ཅིག་སྐྲ་ཁ་ར་སྤྲད་ཀྱི་དུས་འདི་ཚོར་ཡོད་པ། ཨ་ནི་ཁོང་གིས་འདི་ལཱ་འདི་འབད་ཚརཝ་ཅིག་ང་བཅས་གཉིད་སད་པའི་སྒོ་ལས་ཁོང་ག་ར་འབད་ཚར་སྦེ་མཇུག་བསྡུ་སྦེ་ནཱ་གདོང་ཁར་ཅིག་ཡང་མི་འོང་པས། ད་དཔེ་ཨ་ནི་བཟུམ་ཅིག་སྦེ། གཞན་མི་ཆ་ཁྱབ་ག་དེ་ཅིག་འབད་རུང་ཏེ་གཉིད་ཤུགས་སྦེ་ཏེ་མ་སད། ད་མར་གསང་སྤྱོད་ཆུང་ཀུ་ཅིག་གུ་ལྷོདཔ་ད་ཏེ་གཉིད་ཨ་ཙི་ཅིག་སདཔ་ད་ཝའི་ཨ་ནི་སྦེ་འབད་བ་ཅིན་དྲག་ནི་མེན་ན། ཨ་ནི་ཅིག་འབད་དགོཔ་འདུག་སྨ་རེ། ང་བཅས་ལུ་ཨ་ནི་འབད་མི་མིན་འདུག་ཟེར། ཏེ་ག་ར་གི་དྲན་པ་ཨ་ཙི་རེ་ལྷང་ལྷུང་རེ་བཏང་མི་འདི་ཨ་ནི་ཨིན་པས། ད་ག་དེ་སྦེ་ཨིན་དེ་འབད་ས་ཅིག་རུང་ཏེ་ད་ལྟོ་ང་བཅས་ཀྱིས་ལཱ་འདི་འགོ་བཙུགསཔ་ད་ག་ར་འགྱུར་བ་ལས་བརྟེན་ཏེ་གི་ར་འགྱོ་དགོ། ཏེ་འགྱུར་བ་འདི་མེད་པ་ཅིན་འབད་ཐབས་ར་མིན་འདུག། དཔེ་ཅིག་བཞག་པ་ཅིན་ད་ང་བཅས་ཀུན་ར་ནང་ལུ་དང་ཕུ་གི་ལུགས་སྲོལ་ག་ར་ཤར་ཀུན་ར་ནང་གཟིམ་དགོ། ཨ་ནི་ཤུགས་ཆེ་དྲགས་སྦེ་དེ་ལུ་གནམ་མེད་ས་མེད་དཀའ་ངལ་ཐོན་ཡི། ཕྱོགས་གཅིག་ལས་འབད་བ་ཅིན་གནམ་མེད་ས་མེད་སྒྲིག་སྦོམ་ཤུགས་དོ་བཟུམ་ཅིག་སོང་ཡི། ཕྱོགས་གཅིག་ལས་འབད་བ་ཅིན་ཨ་ནི་གི་འགྱུར་བ་འདི་མ་བཏང་པ་ཅིན་ཕྱི་རུ་ཆུ་ཚོད་5་6་ཅིག་གི་དུས་ཡུན་ནང་རང་གི་གདན་མལ་ཆ་ཙམ་ཅིག་སྤྱོད་པའི་སྐལ་བ་མིན་འདུག། ཤ་རི་དཀརཔོ་དང་དམརཔོ་ཟེར་མི་ཅིག་ལ་མིན་འདུག། བིན་དྲི་ཨ་ནི་གསུམ་ར་ཨིན་པས། ད་གདན་ཟེར་ར་མལ་ཆ་ཟེར་ར་ཤ་རི་དཀརཔོ་དང་དམརཔོ། དེ་ལས་བིན་དྲི་ཧང་བཙུགས། དེ་དྲོ་པ་ནམ་ནམ་དེ་བིན་དྲི་ག་ར་ཡར་ལྷ་ཁང་གི་གུ་ནང་ལས་རྩིག་པ་ཡར་སྦེ་སྦེ་ཏེ་ད་ལྟོ་བཟུམ་སྦེ་སྡོད་པ་ཅིན་ག་དེ་སྦེ་འོང་ནི་ཨིན་པས། ཕྱི་རོགས་ཀྱི་རྒྱལ་ས་ལུ་མ་མཛད། རང་ལུ་འདྲ་མཉམ་དང་རང་དབང་དེ་རྩ་ལས་མེད། ད་ལྟོ་ཨ་ནི་བསྒྱུར་བཅོས་འབད་བཏང་ད་སྟབས་བདེ་ཏོག་ཏོ་ག་ཅི་ག་དེམ་ཅིག་འདུག། ཏེ་ཐ་ན་གསོལ་ཚོགས་བཟུམ་ཅིག་ལས་འབད་ས་ཅིག་རུང་དེ་སྦེ་ཨིན། ཨ་ནི་འགྱུར་བ་འདི་མ་བཏང་ཚུན་ཚོད་ལུ་ལྟོ་ཚང་གཉིས་པའི་སྒྲོམ་གྱི་རྩ་བ་ལུ་དེ་ལས་ལྟོ་རུམ་དུས་ལྟོ་ཁོམ་པང་ཁ་ནང་བསགས་བཞག་ས་ནི་ད་དེ་ལས་སེའུ་ནང་ན་བཞེས་པའི་ཟེར་མི་ཚུ་ཚོདམ་བཞེས་ཆ་ཆུང་ཀུ་རེ་ཏེ་ཁུ་བ་བཙག་སྟེ་འབག་འགྱོ་སྦེ་སྦེ། ཏེ་ད་ལྟོ་བཟུམ་སྦེ་བཞེས་ནི་གི་གོ་སྐབས་དེ་མ་པ་ལས་མི་ཐོབ་པས། ད་ཨ་ནི་ཚུ་འགྱུར་བ་གི་ཐོག་ལས་སྦེ་ཏེ་ང་བཅས་ལུ་བདེ་ཏོག་ཏོ་འགྱུར་མི་བཏང་ནི་ཨིན་ཟེར་སླབ་ཨིན། ལྷག་པར་དུ་ང་བཅས་ཀྱི་སློབ་དཔོན་ལྷན་རྒྱས་ཀྱི་མཚན་ཉིད་འདི་བསྒྱུར་བཅོས་འབད། ད་ལྟོ་ང་བཅས་ལཱ་ཤུགས་ཐོན་མི་འདི་ཡ་ཕྱག་ལཱ་མཛད་དགོ་འདི་ཕྱག་ལཱ་མཛད་མི་ཐོན་འབད་མི་འདི་ཨ་ནི་ཨིན་པས། ད་ཨ་ནི་འབདཝ་ད་ད་ལྟོ་ཕྱག་ལཱ་མཛད་མི་འདི་ལུ་རྒྱབ་སྐྱོར་མཛད་མི་ངོས་ལེན་མཛད་མི་མོས་མཐུན་འབད་མི་ད་སློབ་དཔོན་ལྷན་རྒྱས་གྲྭ་ཚང་དབུ་མཛད་ ད་དེ་དང་བསྟུན་པའི་གི་བུ་འབྲེལ། དེ་དང་བསྟུན་པའི་གི་དེ་ད་ལེ་ཤ་འོང་། དེ་ག་ར་ལུ་དེ་ང་བཅས་ར་ག་ར་ཁ་ཐུག་ལས་དེ་བཀའ་དྲིན་ཆེ་ཟེར་ཞུ་དགོ་པས། ཆེ་ཟེར་ཞུ་བཞག་ཟིན་ད། གྲགས་པ་དོན་དང་ལྡན་པ་འདི་ཉིད་ད་ནས་ཕར་ཚུལ་གནས་ཐོས་བསམ་སྒོམ་པའི་རིམ་པ་ལ་འཇུག་པའི་ཚེ། གཞན་དྲིང་མི་འཇོག་པར་རང་དབང་དུ་སྤྱོད་པའི་ཐབས་སུ་དམིགས་ཏེ། ཨ་ནི་དབང་བསྐུར་བའི་སྐབས་ལུ། ཡང་བླ་མའི་བྱ་བ་རྣམས་སྔོན་དུ་སོང་ནས་ད་སློབ་མ་རྣམས་ཀྱི་ངོ་སྐལ་དུ་གྱུར་པ་ཟེར་དགོ་ལས། དེ་ལས་ཡང་བླ་མ་གིས་ཁྲུས་བཏང་ནི་བགེགས་གཏོར་བཏང་ནི་ཚུ་ཚར་ཞིནམ་ད་སློབ་མ་གིས་མར་ལས་གསོལ་བཏབ་འབད་ནི་ལྷ་ར་ཟེར་ནི་སློབ་མའི་སྐལ་བ་ཅིག་ཡོད་པ། ད་ནི་བཙུགས་ད་བཞིན་ལས་དེ་ལེགས་ཤོམ་འགྱོ་ག་མི་འགྱོ་ག་དེ་ཨ་ནཱ་ལུ་བཞུགས་མི་ཨ་ནཱ་ལུ་འཛུལ་མི་གི་སློབ་ཕྲུག་ཨ་ནི་ཚུ་ལུ་རག་ལས་ཨིན། ཨ་ནི་ཚུ་གིས་དྲན་པ་ཐེབས་ཏེ་དེ་གི་ཕྱག་ལཱ་མཛད་དགོཔ་ཨིན། མཛད་པ་ཅིན་ལེགས་ཤོམ་འགྱོ་བཏུབ། དེ་མེན་པ་ཅིན་ཡར་ལས་ཕྱག་ལཱ་མཛད་མི་རྐྱངམ་ཅིག་གིས་དེ་གི་རྣམ་སྣང་མི་ཚུགས། དེ་ཨིནམ་ད་ལུ། སྤྱིར་གྱི་དཔྱེ་ཅིག་བཞག་པ་ཅིན་ང་བཅས་སྐྱབས་འགྲོ་མ་ནམ་བཞི་སྐོར་ཟེར་མི་དང་། སྙིང་པོ་ཡི་གེ་དྲུག་པ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མི་འདི་ཁྱོད་ཁ་ལས་སླབ་པ་ཅིན་སླ་བ་ལུ་སླ་ཚུལ་མེད། གཏིང་ཟབ་པ་ལུ་ཟབ་ཚུལ་མེད། ཕན་ཡོན་ཆེ་བ་ལུ་ཆེ་ཚུལ་མེདཔ་ཅིག་ཨིན་རུང་ཡང་མ་ནམ་བཞི་སྐོར་ཨིན་པས། མ་ཎི་ཨིན་པས། སྣང་ཆུང་སྦེ་ག་གིས་ཡང་འདི་ཡིད་མ་ཆེས་དོ་བཟུམ་ཅིག་སྦེ་ལུས་འགྱོཝ་མས་པ། དཔྱེ་འདི་དང་འདྲཝ་སྦེ་ད་སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་བརྟན་སྦྱོར་ཟེར་མི་འདི་ག་ར་གི་ཁ་ལས་འགྲེལ་བཤད་འདྲ་ཆགས་ཏོག་ཏོ་རེ་རྐྱབ་བཞག་སྦེ། དོན་ངོ་མ་ལུ་དེ་གཏིང་ཁ་བཀལ་ཏེ་གིས་རང་གི་སེམས་ལུ་བཀལ་མི་འདི་དཀོན་པས་མནོ་བཏང་པས། ད་ཨིནམ་ད་ད་ཁྱེད་ཆ་ཁྱབ་འཇུག་ས་གི་ལམ་འདི་ཨ་ནཱ་ཁ་ལས་འགྱོ་དགོ། ཨ་ནཱ་ཁ་ལས་འགྱོཝ་ད་ལུ་ད་ཁྱེད་གཙོ་བོ་བསྟན་པ་སྲུང་བའི་ཆེད་དུ་གར་ཐིག་དབྱངས་གསུམ་གཙོ་བོ་བཏོན་མི་འབད་ནི་འདི་གིས་ཨ་ནི་སྟོན་ས་གི་ས་གོ་དེ་ག་ཏེ་ཨིན་ན་ཟེར་བ་ཅིན་དེ་ང་བཅས་ར་གི་སྡེ་ཤིང་རྟ་བདེ་བ་ཆེན་པོའི་ཕོ་བྲང་འདི་ར་ཨིན། ཏེ་ཚུལ་ཁྲིམས་ཟེརཝ་ད་ཚུར་འཇམ་ས་ལས་བཤད་པ་ཅིན་དེ་ལས་སྲོག་གཅོད་པ་ལ་སོགས་པ་ད་ལུས་ངག་གི་མི་དགེ་བ་ཚར་ཨིན་པས། མ་བྱིན་ལེན་པ་དང་འདི་ཚུ་ཏེ་རྒྱལ་ཁྲིམས་ལས་ཡང་གསུང་དགོ་པས། ཏེ་གཙོ་བོ་མི་ཚངས་སྤྱོད་དང་འབྲེལ་ལུས་ཀྱི་ཨ་ནི་ཚུ། འདི་ང་བཅས་ར་གི་རྫོང་གཞིས་ཀྱི་སྡེ་འདི་ནང་ལུ་རྟག་པར་ལུ་སྡོད། ཉི་མ་ག་ཏེ་འགྱོ་རུང་ཨ་ང་དགེ་སློང་ཨིན། ང་རྫོང་ནང་ལུ་ལྷོད་དགོ། ང་རྫོང་གི་སྒྲིག་དང་འཁྲིལ་དགོ་ཟེར་བ་ཅིན་ཨ་ནི་གི་ཉེས་པ་དེ་རྩ་ལས་མི་འབྱུང་ཟེར་སླབ་ཨིན། ཏེ་སྔོན་གྱི་གཏམ་དཔེ་ཚུ་ནང་ལུ་བན་དེ་སྒྲིག་དང་མ་འབྲེལ་དགོས། འབྲེལ་ན་སྡོམ་པ་ཤོར་བ་མང་ཟེར། ཨ་ནི་ང་བཅས་ར་སྡེ་འདི་ནང་ལུ་མ་སྡོད་པར་ཕར་བཞག་སྟེ་གྲོང་ཡུལ་ཁར་འགྱོཝ་ད་རྐྱེན་དང་ལན་ཐུབ་མི་འདུག། ད་ཡོན་ཏན་ཡོད་མི་ཅིག་སྦེ་ཟེར་ཅི་རུང་ད་ཡོན་ཏན་ཡོད་ནོ་དེ་རང་ག་དགོ་པས། དེ་ལས་འཁོར་སློབ་མ་སྦྱིན་བདག་ཚུ་དང་འབྲེལ་བ་འཐབ་སྟེ་སྒོ་ལས་ཡོན་ཏན་ཡོད་མི་ཆ་ཁྱབ་ཡང་ཚུལ་ཁྲིམས་ལུ་སྐྱོན་ཕོག་འགྱོ། ད་སྒོམ་ཉམས་ལེན་ཅིག་འབད་རི་ཁྲོད་ལུ་སྡོད་དེ་འབད་ཟེར་ཅི་རུང་ཨ་ང་རྣལ་འབྱོར་པ་ཨིན། ད་ཉམས་རྟོགས་ཡོད་མི་སྐྱོན། ད་ང་རྩ་རླུང་ཐིག་ལེ་ཉམས་སུ་ལེན་ནི་གི་ཨ་ནི་གོ་ཨིན་ཟེར། དེ་ལས་གསང་ཡུམ་བཞི་པའི་སྲས། དེ་རྣལ་འབྱོར་པ་ལས་ཚུལ་ཁྲིམས་ལུ་སྐྱོན་ཕོག། ཨ་ནི་འབདཝ་ད་ཚུལ་ཁྲིམས་ལུ་སྐྱོན་མ་ཕོག་པའི་གི་ཐབས་ཟབ་ཤོས་འདི་ང་བཅས་ར་གི་སྡེ་འདི་ནང་ལུ་རྟག་བུ་ན་བུ་སྡོད་པ་ཅིན་ཏེ་ཨ་ནི་ཚུལ་ཁྲིམས་སྲུང་བའི་ཐབས་འདི་ཡང་འདི་ཨིན་ཟེར་ནི། ད་འདིའི་སྒོ་ལས་ཐོས་བསམ་སྒོམ་པའི་རིམ་པ། ད་ཐོས་བསམ། ད་ཐོས་བསམ་གྱི་ཡུལ་འདི་ལེ་ཤ་ཨིན་པས། ད་གཞུང་ལུགས་རིག་གནས་དང་བཅས་པ། ད་འདི་ཆ་ཚང་ག་ཅི་སྦེ་ལྷབ་དགོཔ་ཨིན། རང་གི་སེམས་ལུ་དྲི་བ་ཅིག་བཀོད། སངས་རྒྱས་ཐོབ་པའི་ཆེད་དུ་ཆ་ཚང་ལུ་བརྟེན་དགོཔ་ཨིན་ན། མཁས་པའི་གོ་འཕང་ཐོབ་པའི་ཆེད་དུ་དེ་གཞུང་ལུགས་ཆ་ཚང་ལུ་ལྷབ་ཨིན་ན། དེ་སྦེ་ཨིན་ཟེར་བ་ཅིན་ཏེ་ཆོས་སྡེ་མང་ཤོས་ཅིག་ནང་ལུ་གཞུང་ལུགས་གཙོ་བོར་བཏོན། རིག་གནས་གཙོ་བོ་མ་བཏོན་མི་འདུག། གཞུང་གི་ནང་ལས་པོ་ཏི་ལྔ་གཙོ་བོ་འདོན་གཞན་གཙོ་བོ་མ་འདོན་མི་འདུག། ལ་ལུ་གཅིག་དབུ་མ་རྐྱངམ་གཅིག་ལུ་མཁས་ཏེ་འགྱོ་མི་འདུག། ཏེ་ལ་ལུ་གཅིག་གི་ཐོས་བསམ་གནམ་མེད་ས་མེད་མ་འབད་བར་སྒོམ་རྐྱབ་སྟེ་སངས་རྒྱས་འགྱོ་མི་འདུག། ཏེ་རང་ལུགས་ཀྱི་ཆ་ཚང་ཡོད་པ་ཅིན་ཕན་པ་ག་ཅི་འདུག། ཆ་ཚང་མེད་པ་ཅིན་གནོད་པ་ག་ཅི་འདུག། བརྟག་དཔྱད་ཅིག་ལེགས་ཤོམ་སྦེ་བཏང་། བརྟག་དཔྱད་ཅིག་ལེགས་ཤོམ་བཏང་འོངམ་ད་ལུ་ཨ་ནི་ཆ་ཚང་ཅིག་མ་ལྷག་པ་ཅིན་དེ་ཆ་ཚང་ལྷག་པའི་གི་ལག་ཁྱེར་ཅིག་མི་ཐོབ་ནི་ཨིན་པས། ད་ལག་ཁྱེར་ཅིག་མ་ཐོབ་པ་ཅིན་གོ་ས་ཡང་མི་ཐོབ་ནི་ཨིན་པས། གཞུང་གཡོག་ཡང་མི་ཐོབ་ནི་ཨིན་པས། ད་དེ་ཐོབ་ནི་གི་དོན་ལུ་ཨིན་ཅི་མིན་ཅི་ལག་ཁྱེར་དགོ་པས། ལག་ཁྱེར་དགོ་པའི་དོན་ལུ་ཨིན་ཅི་མིན་ཅི་བལྟ་དགོ་པས་ཟེར་བའི་གི་ཀུན་སློང་ཅིག་རང་ལུ་བྱུང་ཐོན་པ་ཅིན་རྩ་བ་རིག་ཚར་ཡི། ཨ་ནི་བཟུམ་མའི་གི་ཀུན་སློང་འདི་དམ་པ་གསུམ་གྱི་ནང་ལས་ག་ཅི་དྲངས་སོ་འདུག་ག། བརྟག་དཔྱད་ཅིག་འབད། སྦྱོར་བའི་རྗེས་གསུམ་གྱི་ནང་། ཐེག་པ་ཆེ་འབྲིང་ཆུང་གསུམ་གྱི་ནང་ལས་ག་ཅི་ཀུན་སློང་འདི་འདུག་ག་ཅིག་བལྟ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ནང་ལས་སྐྱེས་བུ་ཆུང་ངུའི་ལམ་ཡང་དག་པ་གི་ལྟ་བ་ཅིག་འདུག་ག་མིན་འདུག་ག། ཨ་ནི་ཅིག་བལྟ། དེ་ལས་སྔོན་གྱི་ཚོགས་བསགས་པའི་གི་རྗེས་འབྲེལ་ཡོད། སྔོན་གྱི་སྨོན་ལམ་གྱི་མཐུ་གིས་ལ་ལུ་ང་བཅས་རབ་ཏུ་བྱུང་བ་གི་ལུས་ལས་ཁྱིམ་པ་གི་ལུས་ཅིག། སྦྱིན་བདག་གི་ལུས་ཅིག་འབད་བ་ཅིན་བསྟན་པ་ལུ་ཞབས་ཏོག་ཞུ་ཚུགས་ནི། ལ་ལུ་ཅིག་དཔོན་གྱི་ལུས་ཅིག་འབད་བ་ཅིན་བསྟན་པ་ལུ་ཞབས་ཏོག་ཞུ་ཚུགས་ནི། ལ་ལུ་དམག་དཔོན་གྱི་ལུས་ཅིག་འབད་བ་ཅིན་བསྟན་པ་ལུ་ཞབས་ཏོག་ཞུ་ཚུགས་ནི། ཨ་ནི་བཟུམ་འབད་བ་ཅིན་དེ་ངེས་པ་མིན་འདུག། ཏེ་དེ་ཕན་ཐོགས་པས། ད་འདི་མེན་པར་ང་བཅས་ར་སྔོན་གྱི་རྗེས་འབྲེལ་ཡང་མེད། སྨོན་ལམ་གྱི་མཐུ་ཡང་མེད། རང་ཉོན་མོངས་པ་གི་དབང་དུ་སོང་སྟེ་གི་རང་གི་ཚེ་འདི་གི་གཏམ་སྙན་གྲགས་ཟ་ནི་གཅིག་དོན་དུ་གཉེར་ཏེ་གི་དེ་སྦེ་ཡར་སོང་འགྱོ་ཅི་འབད་ས་ཅིན་མི་ཚེ་གཅིག་ལུ་དེ་ལས་བླ་མ་ངག་དབང་རྣམ་རྒྱལ་གྱི་གདན་ས་ལས་ལྟོ་གོས་ཆོས་གསུམ་ཞུ། ནཱ་ཏེ་རེམ་ད་དེ་ཕྱི་སྤངས་ཏེ་འགྱོཝ་ད་བླ་མའི་བཀའ་ཆད། ཡི་དམ་གྱི་བཀའ་ཆད། མཁའ་འགྲོ་ཆོས་སྐྱོང་གི་བཀའ་ཆད་ཕོག་འོང་པའི་སྒོ་ལས་ཨམ་སྲུ་འདྲེ་བཟུམ་ཅིག་དེ་བཤད། དེ་ལས་རེ་འདི་ལས་འབོ་འདུག་གོ། རེ་རང་ཚུར་ཐོབ་ནི་མེད་ས་ཚུར་བརྒྱ་ཐམ་པ་ཚུར་ཕར་སྟོང་གཅིག་བཏང་། ཚུར་སྟོང་གཅིག་ཐོབ་ད་ཕར་ཁྲི་གཅིག་བཏང་། རེ་རང་གི་ཏི་རུ་འབུམ་བརྒྱ་བརྒྱ་སྦེ་དཀའཝ་སྤྱད་བཟོ་སྐྱེ། དེ་གི་ཤོག་བཏགས་ས་བྱ་ཡུལ་དེ་ཅིག་ལྷག་སྦེ་སྦེ། ཨ་ནི་བཟུམ་མའི་དཀའ་ངལ་ཐོན་པའི་ཡང་ལེ་ཤ་ཅིག་ཡོད། དེ་ལས་ང་བཅས་ར་ད་བཤད་པ། ང་བཅས་ར་རྫོང་ནང་སྡོད་དགོན་པ་ནང་སྡོད་པའི་སྐབས་སུ་ང་བཅས་ར་དགེ་སློང་གཉིས། གཟུགས་མཛེས་པ་ལྷ་ཡི་སྐུ་ལྟ་བུ། མདངས་མཚར་བ་མེ་ཏོག་པདྨའི་འཛུམ་མདངས་བཟུམ་འུམ་ཅིག་ཅིག་དྲག་གི་ཤི། ད་འདི་ཁོ་ལས་ཀྱི་དབང་གིས་འཐུས་ཤོར། དེ་ད་གཞུང་གཡོག་ནང་སྡོད་པ་ཅིན་དེ་ལྟར་ཆོས་རྗེ་འབྲུག་པའི་སྐུ་ཚེ་ལས་དེ་ཧུམ་ཅིག་ཅིག་སྦེ་སྡོད་མི། ད་འདི་མེན་པར་གྲོང་ཡུལ་གྱི་ཁྱིམ་གྱི་ནང་གི་བཟའ་ཚང་སྦེ་ཕུང་། ཐ་ན་ལོ་རྒས། ལུས་ཀྱི་མདངས་ཤོར། གོ་ལ་ཡང་ལྕགས་ཧོ་ཅིག་གྱོན། ད་དཔེ་བཞག་པ་ཅིན་རོ་ཁྱི་ཀོང་ཟན་བཟུམ་ཅིག། རྐངམ་ཡང་འཐེན་འཐེན། ད་ང་བཅས་ངོ་ཤེསཔ་ད་དེ་མཇལ་དགོ་པས་ཟེར་མས། ད་ང་བཅས་སྤོ་ལགས་འདི་མི་ས་ཧ་ར་མི་གོ་བ་ཨ་གི་ཅིག་འདུག་ཟེར། ཚུར་ར་བཞག་མ་དེ་ཝ་ཝ་འདི་བཏང་ད་འདི་ང་བཅས་ཆོས་གྲོགས་ཨིན་པས་ཟེར། ད་བ་ག་དེ་སྦེ་ཡོད་པས་ཟེར། ད་འོ་ཡ་དོ། དེ་ག་རྫོང་ནང་སྡོད་པའི་ད་ཚོ་ག་དགའ་ཡི་ཟེར། རྫོང་ནང་དགའ་ཡི་ལགས། བཟོད་གསོལ་འདུག་མ་ཤེས་པས་ཟེར། ལོག་སྟེ། དེ་བཟུམ་སྦེ་ང་བཅས་ར་གི་ད་ལྟོ་དགོན་སྡེ་གསརཔ་གི་ནང་ན་ལས་ཡང་དེ་ནང་དགའ་ཏོག་ཏོ་སྐྱིད་ཏོག་ཏོ་ཆོ་ག་དང་ལོ་གཞོན་པའི་དུས་ད་ཁོ་ར་གི་སེམས་གོ་མ་ཆོད། དེ་ནང་ལས་ཐོན་སོང་འཐུས་ཤོར་ལོག་དགོས། དགོན་པ་འདི་མིག་གིས་མཐོང་། དགོན་པ་འདི་ནང་ལས་རྒྱ་གླིང་སྐད་ལྷང་ལྷང་ཚར་རེ་གོ་ད་མིག་ཆུ་ཚར་རེ་ཤོར། ཨ་ནི་བཟུམ་མའི་ལེ་ཤ་ཡོད། ཨ་ནི་ཚུ་ཧེ་མ་ལས་ར་རང་གི་སེམས་ལུ་དེ་ལས་བརྟག་དཔྱད་འབད་དགོ་པས། ད་ང་བཅས་ཀྱི་ཐོབ་དང་གོ་ས་ཟེར་མི་འདི་ཆུ་འཇོ་བའི་ཞོ་ཁ་རང་འཐག་ཟེར། དེ་འདི་རང་བཞིན་གྱིས་ཐོན་ཐོན། དེ་ལས་རེ་བ་བསྐྱེད་ར་མི་དགོ། རེ་བ་བསྐྱེད་པ་ཅིན་ཕན་མི་ཐོགས། ང་བཅས་ར་དང་པ་རྒྱ་གར་ནང་དུ་དགྲ་བཅོམ་པ་འབུམ་འབུམ་སྦེ་བྱོན་འདུག། གོ་ས་ག་ཅི་འདུག། ཨ་ནི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ཐོབ་ཟེར་མ་ཐོབ། ཡ་ཅེ་ལྟ་བ་ཅན་སངས་རྒྱས་ཤཱཀྱ་ཐུབ་པ་འཁོར་ལོས་སྒྱུར་བའི་རིགས་ཀྱི་སྐྱེ་སྲིད་སྤངས་ཏེ་གི་གྲྭ་པ་གྲྭ་རྐྱང་པས་ཤིང་གཅིག་གི་རྩ་བ་ལུ་རྩྭ་ཡི་གདན་གཅིག་བཏིང་སྟེ་གི་བཞུགས། གྲངས་མེད་གསུམ་དུ་ཚོགས་བསགས་པའི་འབྲས་བུ་གིས་ལྷ་དང་མིའི་སྐྱབས། ང་བཅས་ར་སྤྱོད་འཇུག་ཙམ་ཅིག་བལྟཝ་ད་བྱང་ཆུབ་ཀྱི་སེམས་མ་རྒས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། གོ་ས་མ་ཐོབ་པ་ཐོབ་པར་བྱེད་པའི་ལེའུ་གསུམ། གཡོག་མ་ཐོབ་པ་ཐོབ་པར་བྱེད་པའི་ལེའུ་གསུམ་སོགས་ག་ཐོན་གྱི་འདུག་དོ་རུ་མེད་པ་དེ། དེ་གོ་ས་ག་ཅི་ཐོབ་པའི་ཟེར་བ་ཅིན། ཡང་མགུ་ལས་ར་གསུངས་བཞག་འདུག་བྱང་ཆུབ་སེམས་ཀྱིས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་འགྱུར། ད་ནི་ནང་ན་ལུ་དེ་སེམས་རིན་པོ་ཆེ་དེ་ཡོད་པ་ཅིན། ད་ལྷ་དང་བཅས་པ་གི་ཕྱག་བྱ་བའི་ཡུལ་ཡིན། ལྷག་པར་དུ་ང་བཅས་ཞབས་དྲུང་རིན་པོ་ཆེ་གི་གདན་ས་ནང་ལུ་སྡོད་མི་དེ་གོ་ས་རང་འཁྲུངས་དུ་ཡོད་དེ་ཅེས་ད་ཨ་ཏུ་ཧ་མི་གོ། ག་དེ་སྦེ་ཡོད་སྨོ་ཟེར་བ་ཅིན། ང་བཅས་འབྲུག་ལུང་པ་འདི་ནང་ལུ་སྤྱིར་བཏང་ག་ར་སྐབས་འདི་སྐབས་སྦེ་བཟོ་བཞག་འདུག་ཨ་ནི་བཞི་ཨིན་པས། ཨ་ནཱ་ལས་དཔོན་ཉི་ཀིམ་འདི་སྐྱེ་བོ་དང་སྐབས་འདི་དམག་ཐོབ་པས། ད་ང་བཅས་དགེ་སློང་ནང་འཛུལ་ད་དགེ་སློང་བུ་ཚུ་སྐབས་འདི་སྐབས་མ་ཤེས་མི་ལུ་སྐབས་འདི་བདུད་ཕུ་བཏབ་ཟེར། ཨ་ནི་ཨ་ལུ་འདི་དཔོན་ཉི་ཀིམ་དང་འདྲ་འདྲ་ཨིན་ཟེར་མས། ད་ནི་གོ་ས་ཨིན་མས། ཏེ་ཁོ་ལུ་གོ་ས་འདུག་ཧེ་མ་ཏེ་ཕྱི་ཁ་ནང་ན་ར་མ་ཐོན་མི་དེ་ཨ་ནི་དགེ་སློང་མཚན་ཅན་རྐྱབ་སྐབས་ནི་དམག་དེ་སྐབས་བཞིན་ལས་གལ་ཆེ། དེ་ལས་ག་ར་གིས་མར་ལས་ཕྱག་འཚལ། དེ་ལས་ཡོན་ཕུལ། དེ་དེ་ཨ་ནི་ཨ་ལུ་ཉི་ཀིམ་ཨིནམ་ལས་བརྟེན་ཏེ་གིས་ཨ་ནི་གི་ལྟག་ལས་མར་དྲིལ་ཅ་སླབ་པའི་མི་གི་སྐུ་དྲུང་དང་དབུ་མཛད་འདི་ཉི་ཀིམ་མའི་ལྟག་ལས་འབད་ནི་དེ་གིས་ལྷན་རྒྱས་ཟེར། ཨ་ནི་ལྷན་རྒྱས་ཀྱི་གོ་ས་གནང་དགོ་མི་གི་དོན་དག་ད་ཨིན། རྒན་ཤོས་ཚུ་གིས་དེ་དེ་སྦེ་ཤེས་ནི་ཡོད། ལྷག་པར་དུ་ང་བཅས་ར་གི་ནང་ན་ལས་ཀྱི་ཡོན་ཏན་ཅིག་མེད་པ་ཅིན་ཕྱིའི་གོ་ས་གོ་ལ་གྱོན་མཁན་ཅིག་གིས་དེ་གཞན་གྱི་ཆ་འཇོག་འབད་བའི་དཀའ། ནང་ན་གི་ཡོན་ཏན་ཡོད་པ་ཅིན་མཐའ་ཟུར་མཐའ་ཟུར་སྡེ་གཅིག་ནང་གི་སྐུ་དྲུང་ཅིག་དབུ་མཛད་ཅིག་སྤྲོད་སྤྲོད་འབད་རུང་ཁོ་མི་ཚེ་གཅིག་ནང་ལུ་སློབ་དཔོན་སྐུ་དྲུང་དབུ་མཛད་སྤྲོད། གནམ་མེད་ས་མེད་གོ་གནས་སྦོམ་ཡོདཔ་བཟུམ་སྦེ་སྙན་གྲགས་ཨིན། ང་བཅས་ར་རྫོང་ནང་འབད་དེ་འབད་ཅི་རུང་ཏེ་སློབ་དཔོན་ལམ་སྟོན་སྤྲོད་ཟེར་ཞུ་དེ་མེན་ན། ཁོ་སྐུ་ཚེ་སྨད་ལུ་ཏེ་གདམས་ངག་སྒོམ་ཉམས་སུ་ལེན་བཞུགས་ནི་འདི་གིས་ཏེ་སློབ་དཔོན་ལྷན་རྒྱས་ཅིག་ཡོད་ལགས་པའི་གི་ཏེ་སློབ་དཔོན་ལམ་སྟོན་སྤྲོད། ཏེ་ལམ་སྟོན་སྤྲོད་རྒྱག་སྲིད་དུ་གཞན་མི་ཚུ་ལུ་འདུག་ག་སྙན་གྲགས། ཨ་ནི་ཞུ་དག་བསྟན་པ་རིན་ཆེན་ཟེར་ཞུ་དག་ཅིག་ལས་ཀྱི་མ་མཛད་པས། ད་བོད་གངས་ཅན་ལྗོངས་ལས་དགེ་བཤེས་རྒྱ་ནག་འབྲུག་ལུ་བྱོན་ཞིནམ་ལས་བླམ་མཁན་སྤྱིར་བཏང་ཅིག་ཡོད་ལགས་པའི་གི་སྙན་གྲགས་ཁོ་ལུ་འདུག་དེ་མ་ཚད་ཞུ་དག་སྤྱིར་བཏང་ལུ་འདི་འདུག་ག་ཨ་ནི་ལོ་དག་པ་ཅིག་གི་གོང་ལུ་ཏེ་ཡོངས་གྲགས་ལུ་སློབ་དཔོན་པདྨ་ལགས་ཟེར་ཞུ། རྒྱལ་རབས་གསལ་བའི་མེ་ལོང་བརྩམས་མི་སློབ་དཔོན་པདྨ་ཚེ་དབང་། ཁོ་ཤུལ་མ་ཉི་མ་ལུང་གི་བླ་མ་ཨིན། ཉི་མ་ལུང་གི་བླ་མ་ཨིན་ཟེར་གསུངས་མི་འདུག་ཨ་ནི་ཁོང་དག་པ་ཅིག་ལུ་རྗེ་ཁྲི་ཟུར་བཞུགས་པའི་སྐབས་ལུ་གཟེངས་བསྟོད་འཇིམ་གྱི་སྒོ་ནས་ཅིག་གནང་ཡི། སློབ་དཔོན་པདྨ་ཚེ་དབང་གིས་སྐད་ཅིག་གཅིག་གཉའ་གྱོན་བདག་འདི་ཞུ། ཏེ་ཕར་ལྷོདཔ་ད་ཧའོ་ཨ་ནི་འཇིམ་ཟེར་མི་འདི་དེ་གི་དོན་ཚན་དང་འཁྲིལཝ་ད་ཡོན་ཏན་སྦོམ་དགོཔ་ཨིན། ང་ལུ་འདི་བཟུམ་མའི་གི་ཡོན་ཏན་ཡོད་ཨ་ནི་ང་བཅས་ཀྱི་འདི་ཡོན་ཏན་ཡོད་པ་མེན། འདི་ཡང་ཕུལ་བཞག་སྦེ་སྦེ་བསྟོད་ཚིག་དཀྱུས་མ་ཅིག་སྦེ་སྐབས་ནི་འབུ་ར་འབབ། གྲྭ་པ་གྲྭ་ཚང་སྐབས་ནི་བཟུམ་ཅིག་བཀབ། མ་དགེ་ལེགས་ཕུ་ང་ཁྲིད་བཏངམ་ད་ཚར་གཅིག་གྲོགས་ཐེངས་གཅིག་ཞུཝ་ད་ག་གིས་མ་ཤེས་མ་མི་སེར་དཀྱུས་མ་གི་གྲངས་སུ་འཛུལ་ས་ལུ་ཏེ་ཐོག་མ་ལས་ཡར་བཏོན་ཡར་བཀལ། ཨ་ནི་ང་བཅས་ར་བཏོན་ནས་དྲག་ཤོས་ག་ར་འཛོམས་སྡོད་པའི་སྐབས་ལུ་ང་བཅས་ར་གི་བླམ་སློབ་དཔོན་འཇིམ་རྐྱབ་མི་སྤྱིར་བཏང་ཅིག་འོང་པ་ཅིག་ཡར་འབད་མི་བཏུབ། ད་སློབ་དཔོན་བྱོན་པ་ཅིག་ཨའོ་སློབ་དཔོན་བྱོན་འདུག་ཟེར་ག་ར་ཡར་ལོང་། ཏེ་གོ་ས་གི་ཐོབ་ཐང་ག་ནི་མེད་རུང་ཏེ་གུས་ཞབས་རང་བཞིན་གྱིས་ཞུ་མས། ཏེ་གུས་ཞབས་ཟེར་མི་འདི་ཨ་ནི་སྦེ་འགྱོ་དགོ། ཏེ་འདི་མེན་པ་ཅིན་ཕྱི་གོ་ལ་འདི་གིས་ར་འགྱོ་བཏུབ་པས་ན་ཟེར་བ་ཅིན་ང་བཅས་ར་སྐྱེས་རི་ས་གི་སྟེང་ཅིག་ལུ་གུས་ཞབས་བསྐྱེད་དེ་འདུག་ག། ཏེ་གདན་འདི་དབང་བཀའ་བསྟོད་ཚིག་ཅིག་གི་ང་བཅས་རི་ཁ་ནོར་ཚོམ་པའི་ཚུལ་གྱིས་ཡང་དམག་དཔོན་འདོད་པ་གིས་ གོ་ལ་གིན་འབྲེལ་མེད་མེད་ལ་ཅི་ཡང་ནི་སུམ་ཆེ་རིང་། ད་ལྷན་སྐྱེས་དེ་ཀུན་གྱིས་ཞུ། ད་ཚུལ་གནས་ཐོས་བསམ། ཨ་ནི་ད་ཐོས་བསམ། དེ་ལས་བྱུང་གི་དེ་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ། དེ་ཆ་ཚང་ལྷབ་ད་ལུ། རེ་བ་འདི་ཨ་ནི་ཐོབ་དགོས་ས། ཕ་ཤེས་རིག་ནང་ལས་ཆ་བཞག་མི་ཐུབ་ཕ་ལས་འོང་མི་སྟེ། འདི་གོ་ར་དེ་ང་གི་ག་ད་ལོ་ཅབ་འགྲོ་ཐ་དུ་བཅུད་དེ་ཨ་ནི་ར་ལབ། དེ་དེ་བས་འདི་ཧེ་མ་ལས་པ་ཨིས་ཀུལ་ན་འཛུལ་དེ་རེད་དེ་བས་ན་གྲྭ་ཚང་ན་འཛུལ་ཡ་མ་གོ་ཅི། དེ་ལ་ཐེབས་ནམ་ཤི་མ། ད་སྒོམ་པ། ད་སྒོམ་ཟེར་མི་དེ་ཡང་ད་འདི་ཧ་ལས་ར་རྒྱབ་གོ། མ་གཞི་སྒོམ་ཟེར་མི་དེ་ལུ་དེ་སྒོམ་ཐངས་ལེ་ཤ་འདུག། ཨིན་རུང་སེམས་མ་ཡེངས་པ་རྩེ་གཅིག་བཞག་ནི་ཐབས་གཅིག་ལུ་སྒོམ་མེད། ད་ལ་ལུ་ཅིག་ཕར་དབུགས་ཀྱི་གྱངས་ཁ་གོ་དེ་ནི་ལ་ལུ་ཅིག་ག་ཅི། ད་ལྟར་ནང་པ་སྒོམ་རྐྱབ་མི་ལེ་ཤ་བའི་ད་མང་ཤོས་ཅིག་ག་ཅི་སྦེ་རྐྱབ་དགོ་པས་ན་ཟེར་བ་དང་། གཟུགས་ཁམས་དྭངས་འཕྲོས་པའི་སྒྲིབ་པ། སེམས་ཧིང་སང་སང་། དམིགས་ཡུལ་འདི་ཨ་ནི་ཅིག་ར་ཨིན་པས། ཏེ་ང་བཅས་སྒོམ་འདི་དམིགས་ཡུལ་ཨ་ནི་མེན། ང་བཅས་ཀྱིས་སྒོམ་རྐྱབ་དགོ་པའི་གི་དམིགས་ཡུལ་འདི་ལུས་ལྷ་ངག་སྔགས་སེམས་ཏིང་ངེ་འཛིན་ལྷ་སྔགས་ཏིང་འཛིན། དེ་ལས་མཐར་ཐུག་རང་གི་སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་འདི་ངོ་འཕྲོད་དེ་གི་སངས་རྒྱས་ནི་གི་དོན་ལས་ཏེ་སྒོམ་འདི་ཨ་ནི་སྦེ་རྐྱབ་དགོ་པས། ད་རྐྱབ་ད་ད་སྔོན་འགྲོ་བཟུམ། བླ་སྒྲུབ་བཟུམ། ཏེ་ལོ་གསུམ་བཟུམ། ཏེ་ཐེམ་པོ་རེ་འདི་ཏེ་རི་ཁྲོད་ལས་ཡར་འགྱོ་སྟེ་སྐྱེ་དགོཔ་འོང་། སྐྱེ་བཞིན་ད་དུས་རྒྱུན་དུ་འདི་སྒོམ་རྐྱབ་ས་འདི་ང་བཅས་རྫོང་ནང་ཨིན་ཟེར་སླབ་ཨིན། ད་ལྟོ་ང་བཅས་མ་ཤེས་མི་གིས་ད་རྫོང་ནང་ལུ་དཀྱིལ་ཆོག་ཟེར་མི་འདི་ཟ་ཆོག་ཨིན་མས། སྙིང་པོ་མིན་འདུག། ཀུན་རྫོབ་ཨིན་པས་ཟེར་སླབ་བཞག་པའི་དོན་ངོ་མ་ཏེ་བསྐྱེད་རིམ་དང་རྫོགས་རིམ་གཉིས་ལས་ཏེ་ཐབས་བསྐྱེད་པའི་རིམ་པ། ད་ཐབས་བསྐྱེད་པའི་རིམ་པ་གི་སྐབས་ལུ་ལྷ་སྒོམ་དགོ་པས། སྣོད་བཅུད་ལྷར་གསལ་དགོ་པས། ཨ་ནི་ང་བཅས་ར་རྐྱངམ་གཅིག་སྦེ་བཏང་པ་ཅིན་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་ཡ་གི་ཚིག་འདི་སླབ་འདི་གི་དོན་དག་མནོ་བསམ་བཏང་མ་ཚུགས་ལས། ཏེ་ཚིག་མ་ལས་མ་ཤེས་ཀྱང་། ཏེ་ཡ་གི་དོན་དག་མནོ་བསམ་བཏང་མ་ཚུགས་འདི་གིས་དེ་གཉིས་པ་དེ་ཡང་མནོ་བསམ་བཏང་མ་ཚུགས། ཏེ་དེ་འོག་མ་དེ་ཡང་མནོ་བསམ་བཏང་མ་ཚུགས། ཏེ་ག་ནི་ཡང་མནོ་བསམ་བཏང་མ་ཚུགས་པར་ར་ཏེ་མ་ལས་མ་ཤེས། དེ་ལས་སྔགས་འཆང་པའི་སྐོར་ལས་ཡང་གཉིད་དུ་བཅང་། ཡང་རྣམ་རྟོག་བཞེངས་པ་ད་གྲོང་ཡུལ་ལས་མ་ཡར་ལས། ད་དུ་ང་བཅས་ཀྱིས་རྫོང་ནང་གི་ཆོ་ག་ཅིག་བཏང་འོང་པའི་སྐབས་ལུ་ཏེ་འབུམ་སྡེ་བརྒྱད་བརྒྱའི་སྐབས་སུ་ཏེ་ཡར་ལས་ར་ཨོཾ་སྭ་བྷཱ་ཝ་ལས་ར་ཏེ་ཅིག་འབད་འབད། ཨ་ནི་སྤྱིར་བཏང་གི་ཨའོ་དབྱངས་ཅན་འདི་ཁུངས་ག་ཅི་ཡོད། དུས་ཚོད་འཕྲོ་བརླག་བཏང་། ཟེར་ཏོ། གཙོ་བོ་དམིགས་པ་ཁ་ཅིག་ཟེར་སླབ་པའི་ཏེ་དམིགས་པ་འདི་འོང་མི་བཏུབ། ད་ང་བཅས་ཀྱི་འདི་དབྱངས་ཅན་འདི་གི་དེ་ལས་ཏེ་མ་ལས་ཏེ་ཡ་ལས་རླུང་གི་དཀྱིལ་འཁོར་ཟེརཝ་ད་ལམ་ལམ་ལམ་ཨ་ནི་དམིགས་པ་ཆུང་ཀུ་རེ་ཆུང་ཀུ་རེ་འོང་བཏུབ། ཨ་ནི་རིམ་པ་བཞིན་དུ་གསལ་དེ་གི་ལྷ་སྐུ་འདི་ཚུ་གསལ་ཚུགས། དེ་ལས་རབ་ཀྱི་ད་དབྱངས་འདི་འཐེན་པའི་སྐབས་ལུ་ག་ཅི་གསུངས་ནུག་ཟེར་བ་ཅིན། ད་དབྱངས་ལུ་ཕན་པ་བསམ་གྱིས་མི་ཁྱབ་པ། ད་གསུང་ཚངས་པའི་དབྱངས་སྒྲུབ་ནི་ད་ལྷ་ཀླུ་མཆོད་པ་ལེ་ཤ་ཡོད་པའི་ནང་ལས་མ་མཐའ་ཡང་ང་བཅས་ར་གི་དབྱངས་འདི་ཁོ་སྐད་འབྱིན་འདི། ཨ་ནི་སྐད་འདི་ཁེ་ཀོ་སྟོན་ད་སྐད་འདི་རྩ་དང་རླུང་གི་ནང་ལས་ཐོན་དགོ་པ། དམིགས་པ་འདི་ཨ་ནི་ལུ་གཏད། ཏེ་འདི་གིས་རླུང་བཅིངས། ཏེ་རླུང་གིས་སྦེ་སེམས་བཅིངས། ཏེ་སེམས་ལས་བརྟེན་འདི་གིས་ཏེ་ལྷ་སྔགས་ཡེ་ཤེས་རང་བཞིན་གྱིས་འཆར་ཚུགས། གཞན་ག་ཅི་དང་ག་ཅི་འབད་མ་ཚུགས་ཏེ་འབད་ས་ཅིག་རུང་ཨ་ནི་ལུ་དམིགས་པ་གཏད་དེ་ད་རྣམ་རྟོག་འདྲ་མི་འདྲ་གིས་ག་ནི་ལང་མི་ཤེས། ཨ་ནི་དེ་དབྱངས་ཀྱི་སྒྲ་ཨིན་མས། དུང་རྒྱ་གླིང་འོད་མའི་སྒྲ་ཨིན་མས། ཨ་ནི་སྒྲ་འདི་ཚུ་དེ་འཛིན་པ་མེད་པའི་ངང་ལས་དེ་གི་སྒྲ་དེ་ལྷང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 ་འབབ་ད་དེ་རང་གི་སེམས་ཀྱི་དྲན་ཤེས་བཟང་ངན་ལྷང་ལྷང་དེ་དྲན་འོང་པ་ཅིན་ཏིང་ངེ་འཛིན། ཡང་ནི་དེ་དུས་རྒྱུན་དུ་དེ་ལས་སྔགས་བགྱང་། དེ་ལས་ལྷ་སྔགས་སྣོད་བཅུད་ཐམས་ཅད་ལྷར་གསལ་ལི་གི། དེ་ད་ཉིནམ་གཅིག་མེན་པས་གཉིས་མེན་པས་ཟླཝ་གཅིག་མེན་པས་གཉིས་མེན་པས་ལོ་གཅིག་མེན་པས་གཉིས་མེན་པས་ད་ཧ་ལམ་རང་གི་མི་ཚེ་འབུང་གི་མ་བཅུག་བར་དུ་ཨ་ནི་འབད་བ་ཅིན་ཏེ་རང་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཡང་དག། དེ་དང་བསྟུན་པའི་གི་ཡོན་ཏན་ཡང་ཐོབ། དེ་ལས་ཕྱི་མ་བར་དོ་ལུ་འཁྲུལ་སྣང་འཇིགས་སྐྲག་གི་སྡུག་བསྔལ་མ་མྱོང་པ། དེ་ལས་གྲོལ་ཚུགས་ནི་གི་དགོས་པ་འདུག། ཐ་ན་ཨ་ནི་སྦེ་བཏང་སྡོད་སྡོད་པ་ཤི་སོང་བ་ཅིན་ དེ་ཁོ་དག་པའི་ཞིང་ཁམས་དུ་སྐྱེ་ཆོག་ཆོག་ཡིན་པས། ཨ་ནི་ད་ཐོས་བསམ་སྒོམ་པའི་རིམ་པ་ད་སྒོམ་པའམ་ཡིན། ད་འདིའི་ཁ་ལོ། ད་རུང་ཁ་ཆེ་ཏོག་ཏོ་གཅིག་བཤད་པ་ཅིན། ང་བཅས་ར་འཇིག་རྟེན་གྱི་ནང་ལུ་བླམ་ཆོསཔ་ཨིན་རུང་འདྲ། འཇིག་རྟེན་ཕལ་པ་ཨིན་རུང་འདྲ། ཆུང་ཀུ་ཨིན་རུང་འདྲ། སྦོམ་ཨིན་རུང་འདྲ། སྐྱ་གསུམ་གོ་རྐྱབ་པའི་སྐྱ་གཅིག་གིས་ཏེ་གོ་ས་གི་རེ་བ་ཡང་སྐྱེ་འོང་། གཏམ་སྙན་གྲགས་ཀྱི་རེ་བ་ཡང་སྐྱེ་འོང་། ནོར་ལོངས་སྤྱོད་ཀྱི་རེ་བ་ཡང་སྐྱེ་འོང་། ཨ་ནི་སྐྱ་གཉིས་འདི་ཨ་ནི་ཕོཝ་བཀང་སྟེ་གི་ཐབས་ཤེས་དེ་རེད། ཏེ་འདི་ལྟཝ་ད་ར་ཤེས་ཨིན་ན་མེན་ན། ཏེ་སླབ་ད་ཏེ་ད་མ་འབད་བར་ཐབས་མིན་འདུག། ཕོཝ་འདི་བཀང་དགོ་པས། ལྟོཝ་འདི་མི་ཚར་བས་ཟེར་སླབ་སྟེ་མེན་ན། ཨ་ནི་ཕོཝ་འདི་བཀང་ནི་གི་ཐབས་ཤེས་འདི་ང་གིས་ད་ཐེ་བའི་ཞིབ་ཞིབ་སྦེ་བལྟ་ཡི། ཞིབ་ཞིབ་སྦེ་བལྟཝ་ད་སྤྱིར་གྱི་འཇིག་རྟེན་པ་ནང་ཕྱད་པ་ཅིན་ང་བཅས་ཆོསཔ་ཕོཝ་བཀང་ནི་ལུ་དཀའ་ཚེགས་ཡོད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་བྲེ་གང་དང་དེ་ལས་བྱུ་རུ་བྲེ་གང་འཇལ་དགོ་པའི་དུས་ཚོད་ལྷོད་རུང་ངའི་སྙན་དུ་གཏོགས་ཏེ་མི་ཤེས། ད་འདིའི་ནང་དོན་ལས་ང་བཅས་ཀྱི་བླ་མ་ངག་དབང་རྣམ་རྒྱལ་གྱི་རྗེས་འཇུག་ཆ་ཁྱབ་ར་འབད། ངག་དབང་རྣམ་རྒྱལ་གྱི་རྗེས་འཇུག་གི་ནང་ན་ལས་ང་བཅས་སྤུངས་ཐིམ་གྱི་དགེ་འདུན་སྡེ་ར་གནམ་མེད་ས་མེད་འཇོག་ཆོག་ཨིན་པས། དེ་ཨིནམ་ག་དེ་སྦེ་ཤེས་མས། ད་ཐིམ་ཕུག་རྫོང་ང་ཡང་ཕྱི་ནང་མཚམས་སྦེ་སྡོད། ཏེ་མ་ད་རུང་ཏེ་སྒོ་འདི་ནང་ལས་མར་འདུ་ཁང་འདི་མཇལ་སོང་། དྲོ་པ་གཞན་དག་ཕུལ་ཆོ་ག་འདི་འགོ་བཙུགས། དུས་ཡུན་ཨ་ཙི་ཅིག་ཁར་ལེན། དེ་ལས་ཇ་ཡི་འཇམ་ཞིང་འབག་མི། ཇ་རྩམ་གྱི་རྡོ་འབག་མི། དེ་ལས་ཨེ་ཟེ་ཟངས་གཞོང་འབག་མི། ཨ་ཅིག་འདུག། ད་ནི་ག་རྒྱགས་ཚེ་ཤེས་མི་འདུག། ཏེ་འདི་གཅིག་གིས་མི་ཚད་པར་ཨ་ནི་ཤུལ་ཤུལ་ད་རུང་ཤོག་བུ་བཅད་བཏང་། དེ་ལས་བམ་འགྲོ། བམ་འགྲོ། ད་རུང་ལོག་པ་ནང་ན་འཛུལ། ད་རུང་དུས་ཨ་ཙི་ཅིག་ལེན། ཏེ་ད་རུང་ཡང་ཇ་དང་ཚོད་མའི་གི་རྡོ་འབག་མི་འཛུལ་ནི་འདུག། དེ་ལས་ཉི་མ་གཅིག་འགྲོ་འོང་། ད་རུང་ལོག་ཕར་འཛུལ་ད་ད་རུང་དེ་སྦེ་ཨིན་མས། ཨ་ནི་བཟུམ་སྦེ་ད་ཐུན་ཏེ་གསུམ་འབདན་གསུམ་བཞི་འབདན་བཞི། ད་རུང་འདི་བར་ན་ཁོ་ལས་ཏེ་གསོལ་ཚོགས་མོ་ད་ཏེ་ཧ་ལམ་ལྟོ་གོས་བཞི་བཞི་དེ་རེ་དཀའ་ཚེགས་འབད་མི་ལྷུན་གྲུབ་ཨིན། ད་ཏེ་འཇིག་རྟེན་གནམ་མེད་ས་མེད་ལཱ་འབད་དགོ་འདུག། དེ་ལས་འབད་རུང་ཏེ་དེ་ཅིག་ཟ་ནི་མིན་འདུག། ད་མནོ་བསམ་ནང་དོན་བཏང་པ་ཅིན་དང་པོ་ཁྱིམ་རྐྱབ་ཡང་མི་དགོ་པས། ཁྱིམ་འཚོལ་ཡང་མི་དགོ་པས། ཁང་གླ་ཡང་སྤྲོད་མི་དགོ་པས། མེ་ཁྲལ་ཡང་སྤྲོད་མི་དགོ་པས། ཆུ་ཁྲལ་ཡང་སྤྲོད་མི་དགོ་པས། ཨ་ལུ་ཡང་གསོ་མི་དགོ་པས། ཨམ་སྲུ་ཡང་གསོ་མི་དགོ་པས། ཨ་ནི་མ་རྩ་བ་སྡོད་མེད་པས། ཚུར་ཆ་ཅང་ཡིན་ར་ཕོརཔ་ཅང་ཡིན་ར་ཅ་བཞེས། ལྟོ་ར་ཅང་ཡིན་ར་ལྟོ་བཞེས། ལགཔ་ཅང་ཡིན་ར་ཏི་རུ་བཞེས། གདོང་མ་པ་ནི་བཞེས། ཨིན་མི་དགོ་ཤིག། ད་ཕྱི་ཁ་ལས་དམག་མི་བཟུམ་ཡང་ཉིནམ་ཉིནམ་ཁར་ཡར་ལོང་སྡོད་མི་མིན་འདུག། ཇ་ཕོརཔ་གང་ཡང་མིན་འདུག། གདོང་མ་ཁམ་ཐུག་ཅིག་ཡང་མིན་འདུག། ཆུ་ཕོརཔ་གང་ཡང་མིན་འདུག། ད་ཚུར་འཇིག་རྟེན་གྱི་དབང་དུ་བཏང་པ་ཅིན་དེ་ལས་ཇ་ཕོརཔ་གང་འཐུང་རུང་ཏི་རུ་སྤྲོད་ཉོ་དགོ་པས། ཡང་རང་གི་ཁྱིམ་ནང་ལས་ར་འབད་འཐུང་དགོ་པས། གདོང་མ་ཁམ་ཐུག་ཅིག་ཟ་རུང་ཏི་རུ་སྤྲོད་ཉོ་ཟ་དགོ་པས། དེ་ལས་ཁྱིམ་འཚོལ་དགོ་པས། ཁང་གླ་སྤྲོད་དགོ་པས། མེ་ཁྲལ་ཆུ་ཁྲལ་སྤྲོད་དགོ་པས། ཨ་ལུ་གསོ་དགོ་པས། ཏེ་ལྟོ་ལོབ་ར་ཟེར་དུས་པའི་ལྟོ་ལོ་ཚུ་ལག་པར་ལེན་པའི་སྒོ་ལས་འདི་མ་ལེནམ་ལས་ཧེ་མ་ལས་ཏེ་བུ་ལོན་སྦེ་ཟ་ཚང་། ད་གནམ་མེད་ས་མེད་ཏི་རུ་ལེ་ཤ་འབུམ་བརྒྱ་བརྒྱ་སྦེ་སྦོམ་ཨིན་ཟེར་མི་ཚུ་ཡང་ཏེ་མང་ཤོས་ཅིག་ནང་ན་ལས་བཅད་པ་ཅིན་ཏེ་གནམ་མེད་ས་མེད་བུ་ལོན། བུ་ལོན་ཀ་རོར་བརྒྱ་རེ་འདུག་ལོ། 300་འདུག་ལོ། ད་འདི་འགྱོ་མ་ཚུགས་པར་ཀ་རོར་གཞུང་བཞེས་ཡར་སོང་ལོ་ཟེར། ཡོད་པ་ཡོད་འདུག་མེད་པ་མེད་འདུག་སྦེ་འབདཝ་ད་ཏེ་ཨ་ནི་ཚུ་ཤེས་དགོ། ཤེས་དེ་གི་རང་གིས་རང་ལ་དབང་ཡ། མནོ་བསམ་གཞན་ག་ནས་མ་བཏང་བར། ཕོཝ་ཅིག་འགྲངས་པའི་ཟ་གི་འདུག་རུ། ཨ་ན་དུས་ཟ་ད་པ་ཅིག་ཁེ་སང་། དཀའ་ངལ་ག་འདྲ་མྱོང་བ་གོ་བའི་གོ་བའི་ན་སེ་ཅི་རུ་ཨ་ནི་ཁེ་སང་། ད་ཕན་ཐོགས་ཆེ་གི་སྐོར་དེ་གཅིག་ཤེས་གི། ང་ཅག་ཡོན་ཏན་སྦྱངས་ཏེ། ནཱ་ལས་ཐོན། ད་རི་ཁྲོད་ལུ་ཚེ་དང་སྒྲུབ་པ་མཉམ་སངས་རྒྱས་ཡར་སོང་པ་ཅིན་རབ་ཨིན་པས། ད་འདི་འདྲ་སུ་མིན་འདུག། ད་འཁོར་སློབ་མ་སྐྱོང་། དེ་ལུ་དབང་ལུང་ཁྲིད་གསུམ་གྱི་འགྲོ་དོན་སྐྱོང་རུང་ཡང་འདྲ། ཡང་ན་ཆོས་བཤད་དེ་གིས་དེ་སློབ་མ་བརྒྱ་བརྒྱ་ལུ་ཕན་བཏགས་ཏེ་ཡར་སོང་པ་ཅིན། དེ་འདི་ཡང་རབ་ཨིན་པས། དེ་སླབ་དགོ་མིན་འདུག། ད་འདི་མེན་པའི་གི་རིགས་འདི། ང་བཅས་ར་ཡང་ན་དཔེ་ཆ་གཅིག་གི་ར་རུ་ཤེས། ང་བཅས་ར་གདོང་བཞི་འདི་ནང་ལུ་མ་སྡོད། ཏེ་གྲོང་ཡུལ་ལས་ཕར་འགྱོ་བ་ཅིན་ཆོས་བཤད་གི་ཟེར་བ་ཅིན་ཉན་མི་མེད། ཡ་རི་ཁྲོད་ལུ་འགྱོ། དེ་རང་གིས་ཕར་བཤད་གི་ཟེར་བ་ཅིན་ཉན་མི་མེད། མ་བཤད་པར་སྡོད་པ་ཅིན་དེ་གིས་རང་ལུ་ཕན་ཡང་མ་ཐོགས། ཐ་ན་ན་ཚ་གཅིག་ཕོག། དེ་ག་དེ་སྦེ་དྲག་ག་ནུག་དེ་ཉམས་སུ་ལེན་གྱི་མནོ་བ་ཅིན་དེ་ཧེ་མ་གོམས་འདྲིས་མ་བཟོ། ག་ནི་ཡང་ཕན་མ་ཐོགས། དེ་ལས་གཡོག་ཙམ་མི་ཚེ་ཅི་ཡང་མེད། དེ་ལས་འུ་ཐུག་ཐང་ཆད། དེ་མཐའ་མཇུག་ག་དེ་གྲོང་ཡུལ་ལས་ཕར་དེ་ག་ཅི་གུ་ཅི་རེ་འབད་ཟ་འོ་བའི་གི་དུས་རུ་ཕོག། ད་འདི་མེན་པར་ང་བཅས་ར་གི་རྫོང་ནང་གི་སྐྱེས་མཆོག་གི་ཡོན་ཏན་ཕྲ་བ་གཅིག་མཚམས་ཀྱི་དུས་ལ་ས་ཆ་དབང་དུ་བཏང་། རྫོང་ཤག་ནང་ལུ་མ་སྡོད་པར་ཐོན་སོང་། ཐོན་འགྱོཝ་ད་ལུ་ཡར་མི་ལ་བུད་པ་རྐང་དུ་རྩེ་རྐྱབ་ས་མིན་འདུག། མར་བ་ཛ་ཁྲོམ་པ་འགྱོ་དེ་གིས་རྐང་དུ་རྩེ་རྐྱབ་ས་མིན་འདུག། ཡར་རི་ཁྲོད་དགོན་པ་འགྱོ་དེ་གིས་རྐང་དུ་རྩེ་རྐྱབ་ས་མིན་འདུག། རང་ཙམ་ཅིག་སྦེ་རྐང་དུ་རྩེ་རྐྱབ་སྟེ་ལག་མི་འདུག། རྐྱབ་རེ་དེ་མི་ཐོབ། ཨ་ནི་རྫོང་གཞིས་ནང་སྡོད་དེ་གིས་ང་བཅས་ཀྱིས་སྒྲུབ་པ་སྒྲུབ་ཆོག་ཅིག་དང་རྐང་དུང་རྩེ་ཐེངས་པོ་ཅིག་གིས་ཟིན་ནས་རྐྱབ་ད་པ་ཅིན་གཟི་བརྗིད་ག་དེ་ཅིག་འདུག། ང་བཅས་ནི་གྲྭ་ཚང་གི་སྡེ་གི་ལུགས་སྲོལ་ཅིག་འདུག། རང་པ་ལྷ་ཆོས་སྲུང་ལས་ལུ་བསྐུལ། ལྷ་ཚོགས་ཐུགས་མཉེས་པའི་གི་མཆོད་པའི་རྫས་ལུ་བྱུང་མས། ཏེ་དུས་རྒྱུན་དུ་བཀའ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་བཤད་མི་བའི་ཏེ་ངོ་སོ་མཐོ་བོ་ཅིག་ཨ་ནི་རྐང་དུང་རྩེ་ཐེངས་ཅིག་ན་འདུག། ཏེ་ཁྱེད་ར་ཤེས་མེན། དགེ་སྡིག་རྐང་དུང་རྩེ་འབག་འདྲ་བའི་མི་ཚུ་ཏེ་ག་ནི་འབད་ད་མེད། སྦ་སེམས་མ་འཇོམས་པར་ཏེ་འཆམ་པའི་ཐུམ་དང་འདོད་པ་རྒྱག་པ་ལས་ཏེ་འཛུལ་ཡིབ་སྦེ་ཏེ་རྐང་དུང་རྩེ་ཐེངས་པོ་རེ་རྐྱབ་སྟེ་འགྱོ་འོང་ཟེར། ཏེ་དེ་ཧིང་ཕན་ག་ནི་མི་ཐོགས། ཏེ་འཆམ་ཅིག་འབད་ད་མི་ཨིན། འཆམ་ཅིག་འབད་ད་མི་ཤེས། ནཱ་ལས་ཕར་འགྱོ་གཡུས་ཁ་ལུ་འཆམ་རྐྱབ་ནི་མེད། ལྷོད་ལྷོད་ལུ་འཆམ་རྐྱབ་ནི་མེད། ཨ་ནཱ་རྫོང་ནང་སྡོད་དེ་འབད་དེ་གཞན་ལུ་སྟོན་ནི་ལས་ཕན་ཐོགས། རོགས་ཕར་གྱི་ཚིག་དང་ཁྲིད་དེ་གིས་རེམ་ད་ལུ་དྲི་ཟ་སྦེ་བཏང་པ་ཅིན་ཏེ་ལྷ་ཡི་དཀྱིལ་འཁོར་ཆེན་པོ་གི་དེ་ལས་སྒྲུབ་པ་དང་དངོས་གཞིའི་ལས་སྦྱོར་ག་ནི་ལུ་ཡང་ཏེ་ཕན་ཐོགས་གཟི་བརྗིད་སྦོམ་ཤོས་ག་ཅི་ཅིག་འདུག། ད་ག་ནི་ཡང་མ་ཤེས་ཏེ་འབད་ས་ཅིག་མར་རྒས་ཁ་སྡོད་ལྔ་ཅིག་ཤེས་དོ། དཔེར་ན་ལྔ་10་ཐམ་ཡོད་པ་ཅིན་མི་དགུ་ལས་མེད་པ་ཅིན་ཏེ་ལྔ་གཅིག་གི་ས་ཐོབ་ཀྱི་ལུས་པ། ཏེ་ཨ་ནི་ཤེས་སྡོད་པ་ཅིན་ཁོ་གིས་ཨ་ནི་ས་གོ་དེ་ཚུ་ད་འགྲོ་བ་མ་ནམ་མཁའ་དང་གཏམ་དང་གི་ཕན་ཡོན་གཅིག་ཐོབ་པས། ཉི་མ་གི་ཆོ་ག་བཏང་པའི་གི་ཕན་ཡོན་གཅིག་ཐོབ་པས། ཨ་ནཱ་ལས་ཇ་དང་ལྟོ་ལྕགས་རྩེ་བཞེས་ནི་འདི་ཁེབ་ས་ཨིན་པས། ཆང་རྒྱུ་བཞེས་ནི་འདི་ཁེབ་ས་ཨིན་པས། དེ་ལས་ད་རྫོང་ནང་ལུ་མི་དཀའ་ཚེགས་མེད་མི་འདི་གིས་རྫོང་གཞིས་འདི་ནང་ལུ་ཕན་པ་འདུག། རྒྱལ་ཁབ་ཀྱི་བསྟན་པ་སྲུང་བའི་ཆེད་དུ་སྐུ་རིམ་སྒྲུབ་ད་སྐུ་རིམ་སྒྲུབ་པའི་གི་ཁྱད་ཆོས་དང་ཕན་པ་གཉིས་རྩ་གསུམ་རྩ་ག་བའི་ཕན་ཐོགས་ཆེ་བོ་བཞག་ད་འདུག། ད་འདི་ཡང་འབད་མི་དགོ། ཞིག་ག་ནི་ཡང་མ་ཤེས་པའི་ཅིག། ཞག་གཅིག་པའི་རྩ་སྦེ་བསུ་ཤེས། ལྟོ་གཅིག་པའི་རྩ་སྦེ་འབད་ཤེས། ཚོདམ་གཅིག་པའི་རྩ་སྦེ་བཙོ་ཤེས། དེ་གིས་ཇ་ཞིམ་ཏོང་ཏོ་ལྟོ་པའི་རྩ་སྦེ་གཡོ་ཚོདམ་བཙོ་དྲང་ཐབས་ད། ཡར་དགེ་འདུན་ཚུ་ཐུགས་མཉེས་པའི་སྒོ་ལས་ཨའུ་ད་རེས་འབདན་འཕྲོ་འདུག་སྨ་རེ་མནོ་ཡི། ཨ་ནེམ་ཅིག་བྱུང་པ་ཅིན་ག་དེ་ཅིག་ཚོགས་བསགས་ནི་མས། ད་ཅི་ཐབས་ཅིག་སྟོན་གེ། མི་དགུ་མི་100་ཐམ་པ། མི་99་འདི་ལུ་ཡོན་ཏན་ག་ནི་ཡང་མེད། ཚར་གཅིག་ཕུན་སུམ་ཚོགས་ཅིག། མི་གཅིག་འདི་ ག་ནས་ཚགས་མ་ཚུད་ཅིག་ག་ནས་ཚགས་མ་ཚུད་ད་ཁོ་གི་ད་སྟོབས་པི་ཙ་བའི་བེ་ཆ་པི་ཙ་བའི་ཀུན་ཤེས་པའི་དབང་དུ་བཏང་དེ་ཨ་ནི་མི་དེ་གི་ཡ། ཁོང་99་ལ་ཡོན་ཏན་འདུག་ང་ལ་ཡོན་ཏན་མི་འདུག་ད་ང་གིས་ཁོང་ལ་ཞབས་ཏོག་ཅིག་ཞུ་གི་འདུག་ངའི་མི་ཚེ་གཅིག་དོན་དུ་ལ་ང་གིས་ཁོང་གི་ཞལ་ཚུད་པའི་སེའུ་གཡོག་དྲངས་ནི་ཡིན། གསོལ་ཇ་ཚོད་སོགས་དྲངས་ནི་ཡིན་ཟེར་གཡོག་བརྒྱབ། གཡོག་དེ་ནམ་ཞིག་གི་ཚེ་ཁོ་ཤི་རན་ད། དེ་ང་གིས་ད་དུང་ཡོན་ཏན་ག་ནས་ཐོབ་མ་ཚུགས། ཁོང་ལ་ཞབས་ཏོག་ཞུ་ཡི། ཨ་ནི་ཞབས་ཏོག་ཞུ་བའི་ཕན་ཡོན་འདི་གིས་མ་འོངས་པ་ན་སྐྱེ་བ་ཕྱི་མ་ལོ། ང་ལུ་ཁོང་99་ཆ་མཉམ་སྡོམ་སྡོམ་པའི་གི་ཡོན་ཏན་ཅིག་ང་ལུ་འོང་བཅུག་ཟེར་སྨོན་ལམ་བཏབ་བཞག་པ་ཅན། དེ་སྨོན་ལམ་དེ་ཐེབས་ཏེ་བྱུང་། ད་འདི་ཚོ་ལེ་ཤ་ཡོད་མ་མདོ་སྡེ་ཚོ་ན་ལྷག་ལྟ་བུ་ཅན་ཤེས། དེ་ཁོ་དཀའ་ཚེགས་དཀའ་བོ་ར་ཅན་མ་བབ་པ། ཁོ་ལ་ཡོན་ཏན་དེ་ཐོབ་བྱུང་། ག་ཅི་བ་ཚོ་སྨོན་ལམ་གྱི་མཐུ། ཨ་ནི་དང་པོ་ང་བཅས་བྲག་གི་ཡོན་ཏན་ག་ནས་མ་ཤེས་མི་ཚོ་ཐབ་ཚང་ན་ཞབས་ད། ཨ་ནི་དེ་བསོད་ནམས་བསགས་ནི་གི་ཐབས་ཁེ་བཟང་སྦོམ་ལེན་ནི་དེ་མི་ཤེས་པ། དེ་ལ་ཁེ་བཟང་ཆུང་ངུ། ག་ཚོད་ཇ་རི་ལི་ཕྱིའུ་འདྲ་ག་མར་ལི་ཕྱིའུ་འདྲ་ག་ཆུ་ལི་ཕྱིའུ་འདྲ་ག་ཧིང་གེ་ལྟ་བུ་ནང་གི་ཁུ་ཆ་བཟོ་བའི་བའི་ཤིང་ཨ་འདི་རང་གི་ཧ་ཅང་ཆུང་། ད་ཐོས་བསམ་སྒོམ་པའི་རིམ་པ་ལ་འཇུག་པའི་ཚེ། གཞན་དྲིང་མི་འཇོག་པར་རང་དབང་དུ་སྤྱོད་པའི་ཐབས་སུ་དམིགས་པས་ཟེར། ད་ཐོས་པ་ཅིག་སྦྱངས་པ་ཨ་ཀ་ནི་ཅིག་ཁ་འཇོག་སྒོམ་བྱ་བ་ཅིག་ཁ་ལུས་འཇོག་པས། ཨ་ནི་གཞན་ལ་ལྟོས་མ་དགོས་པ། རང་གི་ས་གོ་ཅིག་ན་ཚུ། འབད་ནི་ཡོད་པའི་ཐབས་ལ་དམིགས་ཏེ་གིས། ད་ལྟའི་ལེགས་བཤད་འབྱུང་གནས་ཀྱི་ཆོས་གྲྭ་འདིར། ལེགས་བཤད་འབྱུང་གནས་ཀྱི་ཨ་ནི་ཆོས་གྲྭ་ཟེར་སྐྱབས་བྱ་མི་འདི། ད་ལོ་ཨ་ནི་ཧ་ལས་གོ་རྒྱུ་ལ་བཤད་ཡོད། ཨ་ནི། ཚོགས་ཚོགས་མ་བཤད་གྲྭ་ཟེར་སྐྱབས་བཏང་ད་འདུག་མ་གཞི་ཨ་ནི་ལེགས་འབྱུང་བཤད་གྲྭ་ཟེར་བའི་མིང་འདི་གི་སྐོར་ལས་ཐོག་མཐའ་བར་གསུམ་དུ་ང་ཚོ་དེ་ག་ག་ནས་དེ་ལ་མིང་ཅིག་བཏགས་དགོས་འདུག་ག་དེ་བས་བཏགས་འདྲ་ག་ཨ་ནི་བས་བཏགས་ཅིག་ཟེར་བའི་མི་ང་རང་གིས་ཤུལ་ཤུལ་ཡི་གུ་གུ་བྲིས་ས་མཐོང་ཞིང་གི་བླ་སྲོག་ཕོག་པའི་ཤེས་ཞིབ་ཆེན་པོ་ཐོག་ལེགས་བཤད་འབྱུང་གནས་ཟེར་མི་དེ་རྣམ་པ་ཟེར་མི་ལས་ཅམ་འདུག་ད་མདོ་སྔགས་ཀྱི་ཆོས་ཚུལ་ག་ཅིར་བུར་ལེགས་བཤད་མི་དེ་འབྱུང་གནས་ཡིན་མེད། དེ་ཨ་ནི། བཤད་གྲྭ་ཟེར་མི་དེ་ལོ་ང་ཅག་གྲྭ་ཚང་དང་བཤད་གྲྭ་གཉིས་ཤུགས་དང་ལུ་སྟབས་མ་བདེ་ཅིག་ཐོན་མེད་ཟེར་མི་དེ་ཉམས་མྱོང་གི་ཐོག་ལས་དེ་གཞན་ཁ་ལས་གོ་གི། དེ་ཨ་ནི་བཤད་གྲྭ་སྒོ་མ་དགོས་ཀྱི་ལོ་རྒྱུས་ལབ་ད། ཐོས་བསམ་མང་པོ་ཟེར་མི་གི་གོ་བ་ཅིག་ལེན་འཇུག་ད་ཨ་ནི་རྣམས་སུ་ནོར་བ་ཡིན། ཐོས་བསམ་མ་དགོས་པ་དེ་རྩ་ལས་འཇོག་མི་ཐུབ། དེ་ཐོས་བསམ་མ་དགོས་པ་ཅིན་དེ་ལུང་གི་ཆོས་འཛིན་པའི་དོན་ཐོག་ལ་མི་འདུག་དེ་ལུང་དང་རྟོགས་པ་གཉིས་མ་ཚང་བསྟན་པ་ཡང་མིན་པས། དེ་ད་དུང་བཤད་གྲྭ་གི་དངོས་སུ་མིང་མ་བཏགས་ཟེར་མི་འདི་མ་ལས་བརྟག་དཔྱད་ཅིག་འབད་བཏང་ད། རྒྱ་གར་ནང་དུ་པཎྜི་ཏ་བརྒྱ་སྟོང་ཁྲི་བཞུགས་སུ་དཔལ་ནཱ་ལེནྡྲ་ཡིན་མེད། ནཱ་ལེནྡྲ་ཡི་ཆོས་སྡེ་ཆེན་པོ་ཟེར་མེད། ནཱ་ལེནྡྲ་ཡི་བཤད་གྲྭ་ཟེར་ཙབ་ཙབ་ཅིག་མི་འདུག་བོད་གངས་ཅན་ལྗོངས་ལུ་མཁས་པའི་མཛོད་དུ་སུ་དེ་སེ་འབྲས་དགེ་གསུམ་ཡིན་མེད། དེ་དེའི་ནང་དོན་ལས་འབྲས་སྤུངས་དང་ང་བཅས་རྗེ་ཀུན་དགའ་འདོད་ཡོན་ཏན་སུ་ཀུན་སྦྱང་ས་ཡག་གི་ནི། འབྲས་སྤུངས་ཀྱི་ཆོས་སྡེ་ཆེན་པོ་གསུངས་ནས། དེ་འབྲས་སྤུངས་ཀྱི་བཤད་གྲྭ་སེ་ར་གི་བཤད་གྲྭ་དགའ་ལྡན་གྱི་བཤད་གྲྭ་མི་འདུག་ཡ་འདི་བཟུམ་པའི་དགོན་སྡེ་གཞན་ཚོ་ན་ཡང་ཧེ་མ་མི་འདུག་དེ་ཡང་རྙིང་མ་གི་གཏེར་ཆེན་གཅིག་གི་ལུང་བསྟན་ན། ད་བཤད་གྲྭ་ལོགས་སུ་ཕྱི་དར་པ་ཅན་ང་བཅས་ཀྱི་རྙིང་མའི་བསྟན་པ་དེ་ཉམས་པའི་ལྟས་ཡིན་ཟེར། དེ་ཨ་ནི་གསུང་གི་ལོ་རྒྱུས་ཅིག་ཡང་འདུག་སྤྱི་ལས་ང་བཅས་བཀའ་བརྒྱུད་གོང་མ་ཆ་ཁྱབ་དེ་རྩ་ལས་ཁོ་ཉམས་ལེན་ཁོ་ན་ལ་གཙོ་བོ་བཏོན་ནས་བཞུགས་མེད་པའི་ནི་དེ་གིས་དེ་དེ་ལུ་གནམ་མེད་ས་མེད་ཐུགས་རྗེ་ཅན་མ་གནང་བའི་གི་རྟེན་འབྲེལ་ཅིག་གི་དབང་གིས་ཡིན་ན། དེ་ཨ་ནི་ལུ་དེ་དཀའ་ངལ་དུམ་གྲ་ཅིག་ཡོད་ཡོད། དེ་ཡོད་ཡ་ཡོད་ནི་མེད། ཨ་ནི་བཤད་གྲྭ་སྤྱིར་བཏང་གི་ཆོས་བཤད་མི་ལུ་བཤད་པ། བཤད་པ་གི་སྡེ་དེ་ལུ་བཤད་གྲྭ་ཟེར་མེད། ད་མཚན་ཉིད་ཐེག་པའི་གི་ཆོས་ཁོ་ར་ཉག་ཅང་བཤད་དེ་མིན། གྲྭ་ཚང་དང་གཞན་རྣམ་གཞག་ག་ནི་མེད་པ་ཅིན་སྟབས་མ་བདེ་བྱུང་གི་མི་འདུག་པ། ད་ཨ་ནི་རུ་བོད་ཀྱི་མཚན་ཉིད་ཀྱི་གྲྭ་ཚང་གཞུང་ཁོ་ན་ལྟ་དེ་མིན། ད་ང་བཅས་བཟུམ་སྦེ་ཆོས་འཁོར་བཏང་ནི་དང་ག་ཅི་གུ་ཅི་གི་ཨ་ནི་དེ་གྲྭ་ཚང་གི་སྒྲིག་ལམ་དང་གི་ལོ་རྒྱུས་ག་ནི་མེད་པ། དེ་མི་ནུམ་མེད་པ་དཔེ་ཆ་ཁོ་ར་ལུ་གཙོ་བོ་བཏོན། ཐ་ན་མང་ཇ་ཅིག་དང་མདོ་ཚེ་སྒྲུབ་ཀྱི་གྱེར་ཡ་གཞུང་གི་རྩ་བ་ཅིག་བཅུག་མི་ཤི་སྨོན་ལམ་བཏང་དགོ་ཟེར་ཏེ་སྨོན་ལམ་གྱི་གྱེར་ཡ་གཞུང་གི་རྩ་བ་དབུ་མ་འཇུག་པ་འདྲ་བོ་ཅིག་བཅུག་དེ་དགེ་བཤེས་ཅིག་ཤར་པ་གི་དབུས་ཁ་ གསར་དར་དྲུག་ཅུ་དང་པོ་ཟེར་ཞུ་ད་དེ་དགེ་བཤེས་འདི་གི་ཡང་དབུ་མ་རྩ་བ་ཤེས་རབ་དཔེ་ཆ་ཅིག་བཏོན་ལག་མ་ལེའུ་རེ་རྫོགས་ལ་རེམ་ཚར་རེ་སྒྲུང་བས་འགྲུབ་པའི་ལོ་རྒྱུས་ཅིག་ཡོད་པས་ཨ་ནི་གསུམ་པོ་དེ་ལྟ་མ་འདུག་ག་ནས་ཐོན་གོ་མི། ད་ང་ཅག་ར་གི་གྲྭ་ཚང་གི་སྒྲིག་གཞི་གྲྭ་ཚང་ཅིག་ཡོད་འདྲ། འདི་ཉམས་ལེན་དུམ་གྲ་ཅིག་ང་གི་ཧ་གོ་ཡིན། དཔེར་ན་ལ་དགེ་གཅིག་ནང་ལོ་མ་པ་འདི་གྲྭ་ཚང་པས། ད་འདི་ནང་ལོ་ཡོན་ཏན་ཅིག་སྟོན་དགོས་པས་དག་ཡིག་ཅིག་སྟོན་དགོས་པས་ག་ཅི་ཅིག་སྟོན་དགོས་པས་ཟེར་དེ་གི་སློབ་དཔོན་ཅིག་ཚོས་འདི་ན་སྐད། ད་འདི་གི་སྟོན་དགོས་པ་ལས། ད་ཁོ་གི་འདི་གཙོ་བོ་སྟོན་དེ་གི་དུས་ཚོད་སྤེལ་རུ་འདི་ན་ལོ་དགོས་པས་མི་ཡང་མང་ཤོས་འདི་ན་ལོ་དགོས་པས། དེ་ལས་ཕར་སྒྲིག་གཞི་གཙོ་བོ་སྟོན་མི་འདི་གི་ཕར་སྒྲིག་གཞི་ན་སྤེལ་མི་དགོས་ཕི་ན་གི་ཆོ་གུ་བཏང་དགོས་ཕར་ཁ་ཆེ་ཟེར་ཕར་དགོས་པས། དེ་ལས་ཚུར་བཏང་མི་ཐུབ་པས་ཟེར་རྩིབ་ཟ་ཕར་ཧེ་ད་ཚུར་ཕར་ལས་ཕར་བཏང་མི་ཐུབ་པས་དེ་ལས་ཁྱི་ཡང་ཧེ་ད་ཚུར་ད་དེ་རང་ཅིག་ལ་འཁྲུག་བྱུང་། དེ་ཨ་ནི་དེ་བཟུང་པས་དེ་ཧེ་མ་དེ་ཕ་ཆུ་ཏིང་རུ་དེ་རི་བོ་དགེ་འདུན་པ་གི་བཤད་གྲྭ་བཙུགས་པའི་སྐབས་ལ་ཡ་ད་ནི་མི་དཀའ་ངལ་བྱུང་འདུག་ཨ་ཡ་ལས་མ་ལྟ་བའི་སྐབས་ལ་ད་རྫོང་ན་སྡོད་མི་དེ་རྫོང་ན་གི་ཆ་ཆ་དེ་མི་ན་པི་ཡིན་ཟེར། དེ་ལས་རྫོང་ན་ཆ་ཆ་བ་གི་ཡ་དེ་མི་སུ་དམ་ནི་མི་ཡིན་ཟེར། དེ་ལས་ཡ་དེ་མི་སུ་མ་སྐྱེ་གོ་འོང་ད་དེ་ལ་ལས་ཁུ་དྲུག་གི་དེ་ལས་ཡུལ་པ་དེ་ཚ་བའི་གཏུམ། འདི་དགེ་བཤེས་དགེ་འདུན་གཅིག་གིས་ང་ལ་དངོས་སུ་ར་ལབ་ཅིག་ད་མ་འོངས་པ་ན་ཟེར་འགྲོ་གི་ཅོ་མ་ཐུབ་འོངས་པ་ན་སྐུ་དྲུག་ཚོགས་ཀྱི་དེ་གང་འབད་མི་སྲིད་ཟེར། ལྷག་པར་དུ་དེ་བཞིན་གྱི་ང་བཅས་ཀྱི་གྲྭ་ས་འདི་ལ་ལྷད་མ་བསམ་མ་ཚུགས་ནི་གི་དོན་ལས་དེ་རྗེས་བསམ་གཏན་བྱང་ཆུབ་ཁྲིད་དུ་བཞུགས། དེ་རྗེས་ཀྱི་ལྟ་བ་ལྕགས་རི་ག་ཅིག་ཁོང་ལ་དད་པའི་རྗེས་འཇུག་དེ་ལ་ང་ཅག་ནར་བའི་ས་ཅིག་རུ་བ་བཤད་པ་གཙོ་བོ་དོན་དེ་མི་གཅིག་རྫོང་ན་སྡོད་མི་གཅིག་ཨ་ཕ་བཤད་པ་གཙོ་བོ་དོན་མི་གི་ཁ་ཅིག་བླམ་རྫོང་ན་ལུ་ཁུངས་མི་ཟ་ཆོག་ཞོག་གི་ཚ་ནས་ཅང་ཤི། རྔ་དང་རོལ་དུང་འདི་ཚོ་དེ་སངས་རྒྱས་ཀྱི་བསྟན་པ་ཡིན། བསྟན་པ་འདི་དེ་གཉིས་ལ་མེད། བསྟན་པ་ཟེར་མི་དེ་ལུང་དང་རྟོགས་པ་ལ་ལྟ་གི། རྔ་དང་རོལ་མི་འདི་ཚོ་བསྟན་པ་ཟེར་མི་ལ་ཟེར། དེ་ལྟར་ཁ་གཏོང་། ཨ་ནི་རྫོང་ནང་དུ་དེ་མི་གི་གྲྭ་པ་ཞིག་གི་དགེ་བཤེས་ཡིན་འདི་ཞག་གཅིག་མ་བཅུག་རང་གི་སྤོབས་པ་ཅན་ལབ་ས་ད་ལོ་ཚེ་རེ་རེ་ལ་འགྲོ་མི་ཚུགས། དེ་ལ་འདྲི་ཞུ་ཡིན། ད་དཔེར་ན་རིམ་པ་ནི་མི་གཅིག་འོང་། ཆང་དང་གཏམ་ཁུ་སྤྱོད་མི་ལུ་ཉེས་པ་དེ་ཙམ་མི་སྲིད། དགོན་པ་ཡོང་མི་གི་ནང་ལ་མཁན་ཆེན་གྱི་འོང་གི་དགའ་འཛིན་གྱི་འོང་ནམ་སེམས་འདི་ཤུན་ཏམ་ཏོ་ནང་ད་ཨ་ནི་སོ་དེ་ད་བཤད་གྲྭ་གྲྭ་ཚང་ཟེར་མི་ས་ནི་རུ་བི་ཨ་སུ་གི་གི་ཀུན་ཡིན་པས། དེ་ང་བཅས་རྫོང་ནའི་ཞབས་དྲུང་རིན་པོ་ཆེ་གི་ཉམས་ལེན་ཡང་འདི་ག་ར་ཁྲིད། དེ་ང་གིས་དེ་མ་མཐོང་དེ་ཕྱག་ལེན་འབད་སྟབས་སུ་ག་ནི་སུ་ཡང་མ་མཐོང་དེ་མ་སི་བི་གི་ཡ་དེ་འོག་ནས་མ་ཡུལ་སུ་གོ་ཡི། དེ་སློབ་སྦྱོང་གི་སུ་ཡ་དེ་མཚན་ཉིད་པའི་སྡེ། དེ་ལས་རིག་གནས་སློབ་གསོ་གི་གྲྭ་པའི་སྡེ། དེ་སྡེ་སློབ་གསོ་དེ་འདི་ན་བཙུགས་སོ། བཙུགས་ཞབས་ལ་ལོ་རང་བཞིན་གྱི་རུ་བཞི་ཨ་སོ་འདུག་རུ་བཞི་ཨ་སོ་སྦེ་སྦེ་དེ་སློབ་སྦྱོང་འདི་མི་སྡེ་དེ་རང་ས་སྦེ་སྡེ་རང་ས་ཡོད་བཞིན་དུ་ད་འདི་ཚོ་གཅིག་གཅིག་གི་ཆིག་སྒྲིལ་སྦེ་ནི་ལུ་ཡ་སྐྱོན་ཕོག་ཐོ་ཕོག་ཨ་ནི་སྦེ་འདུག་དེ་ཨ་ནི་དེ་ད་དུང་དེ་གི་འགྱུར་བ་སྦེ་གཏང་དགོ་མི་གི་རྒྱུ་མཚན་གཅིག་ག་ནི། ད་ཨ་ནི་འདི་གི་ད་ལྟའི་ལེགས་བཤད་འབྱུང་གནས་ཀྱི་ཆོས་གྲྭ་འདིར་ང་གི་ཆོས་གྲྭ་ཟེར། གཞི་རིམ་ནས་མཐོ་རིམ་གོང་མའི་བར་གྱི་སློབ་ཚན་ཅི་རིགས་པ་དང་ཟེར། སློབ་ཚན་ཡོངས་རྫོགས་ཟེར་ཡང་མ་ཁྱབ། ཆ་མཉམ་བཏང་དགོ་ཟེར་ཡང་མ་ཁྱབ། མ་དགོ་ཟེར་ཡང་མ་ཁྱབ། ད་འདི་རང་གི་ད་རེ་རེ་གཉིས་གཉིས་མ་དགོ་པའི་ནང་བ་ཅིན་བཞག་རེ་བཞག་ཆོག་དེའི་ཁར་བསྐྱེད་རྫོགས་མན་ངག་དང་བཅས་པའི་ཁྲིད་འཆད་ཉན་བྱེད་ཆོག་པའི་སྒོམ་སྡེ་ཡང་དག་སློབ་སྡེ་ཡང་དག་པ་ཞིག་ཏུ་ཟེར། ད་ནི་ད་ལྟ་ང་བཅས་རྫོང་ནང་དུ་མ་ཤོང་ནི་བརྟེན་ཏེ་གིས་ན་བཟོ་དགོ་པ་མ་གཏོགས་དོན་ངོ་མ་དེ་རྫོང་ནང་གི་སྦུག་སྒྲིལ་སྦེ་གྲྭ་ཚང་སྡེ་ཟེར་མི་ཅིག་མ་གཏོགས། བཤད་གྲྭ་ཡིན་འགྲོ་གཞི་རིམ་ཡིན་འགྲོ་འབྲིང་རིམ་ཡིན་འགྲོ་ག་ཅི་ཡིན་འགྲོ་གི་དབྱེ་བ་རྩ་ལས་ཕྱེ་ནི་མེད། དེ་ཨ་ནི་ད་ལྟ་དུ་ཁྱིམ་ལས་ས་བཅག་དེ་ས་གོ་བསུབ་ཆོག་མ་གཏོགས་ཧེ་མ་ང་གི་སྒྲུབ་སྡེ་ཅིག་ཡང་ལག་པ་བཙུགས། དེ་ཨ་ནི་སྒྲུབ་སྡེ་དེ་ཅང་ལ་ཀུན་སྟོན་ད་ཡ། དེ་ག་དེ་སྦེ་ཨིན་ན་ད་ལྟོ་ཏན་ཏན་བླ་མ་ཞིག་ཅིག་མེན། དེ་ག་ལུས་པའི་གེགས་ཆ་ཞིག་ཡོད། དེ་དེ་ག་དེ་བས་གསུངས་ཏེ། ང་གིས་མནོ་བསམ་བཏང་ཡི། ང་འདི་ལ་འདི་དགོཔ་འདུག་འདི་ལ་འདི་དགོཔ་འདུག་ཟེར་གསུངས་ཏེ་བྱུང་ད་ལུ། དེ་ང་གིས་དེ་སྦེ་བཙུགས་ཏེ་གི་ད་རྫོང་ནང་གི་འདི་ནང་གི་འདི་ཅིག་སྦེ་འགྱོ་བཏུབ་པ་ཅིན་དྲག། དེ་ནི་རང་ས་སྦེ་ཡར་སོང་པ་ཅིན་ད་ཡར་གྱི་རྒྱུད་ལ་ཕན་པ་མེད་པར་གནོད་པ་ཨིན་པས། ད་ནི་རང་ས་སྦེ་འགྱོ་བ་ཅིན་དེ་ལས་མར་གནོད་པ་འབྱུང་། ད་ནི་རྩ་ལས་རང་སར་མ་འགྱོ་བའི་གི་ཐབས་ལམ་ལུ་བརྩོན་དགོ། དེའི་ཁར་བསྐྱེད་རྫོགས་མན་ངག་དང་བཅས་པའི་ཁྲིད་འཆད་ཉན་བྱེད་ཆོག་པའི་བློ་བདེ་ཡང་དག་པ་ཞིག་ཏུ། རང་ལུགས་རབ་བྱུང་17་པའི་ཆུ་ཕོ་སྟག་གི་ལོ་ཟླ་3་པའི་ཚེས་13་དང་སྤྱི་ལོ་2020། སྤྱི་ཟླ་5་པའི་ཚེས་14་མཐུ་ཆེན་བླ་མའི་དགེ་འདུན་གྱི་སྡེ་གཞི་བཙུགས་མཛད་ནས་མི་ལོ་400་འཁོར་བའི་དུས་དྲན་བརྩི་སྲུང་ཞུ་བ་དང་བསྟུན། མཁན་སློབ་ཀྱི་ཚོགས་ཐེངས་ཤར་ནས་སྒོ་འབྱེད་གནང་གྲུབ་པ་ཡིན་པས་དེ་དོན་དེ་ལོའི་ཚང་མས་ཐུགས་ལ་ངེས་པ་གལ་ཆེ་ཞེས་མཁན་ཁྲི་70་པའི་མིང་འཛིན་འཇིགས་མེད་ཆོས་ཀྱི་གྲགས་པས། ད་ལྟ་ང་གིས་མནོ་མི་པ་ཅིག་ཁ་ཏོན་བཅས་ཀྱི་བུ་དགེ་བཤེས་ཤེས་བྱ་དེ་སེམས་ཀྱི་ཉམས་མྱོང་ཅིག་དང་འཁྲིལ་ཏེ་ཤེས་ཤིང་། དེ་ཨིན་རུང་དེ་ལ་ལུ་ལྷག་སོང་ལ་ལུ་ཆད་སོང་ད་ག་དྲན་ཡང་མ་ཚུགས་པ། དེ་ཕན་ཐོགས་པའི་མ་ཐོགས་པའི་ཁྱེད་ར་གིས་ཨ་ནི་ག་ར་སེམས་པ་བཞག་སོང་། རང་གི་ཁོང་ཉིད་དག་སྟེ་སེམས་གཏིང་ནས་སྦེ་མནོ་བསམ་བཏང་ནི་བཏང་བདེན་ག་མི་བདེན་ག་ཨིན་པ་ག་མེན་པ་ག་ཅིག་བརྟག་ཅིག་འབད་བ་ཅིན།